ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ང་ཚོའི་བརྙན་འཕྲིན་དང་དྲ་བརྙན་གྱི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་ཞུ། ང་ལེ་ཚན་གཙོ་སྐྱོང་བ་དགའ་གདོང་དབང་གྲགས་ཡིན། ཟླ་བ་འདིའི་ཕྱི་ཚེས་2་ཉིན་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་ལ་ཡང་ད་ལྟའི་གི་བཀའ་ཤག་གི་ངོས་ནས་དེ་སྔ་ཕྱི་ལོ་2008་ལོའི་སྐབས་དེའི་བཀའ་ཤག་གིས་བུད་མེད་ནུས་ཤུགས་སྤེལ་བའི་སྲིད་བྱུས་གཏན་འབེབས་གནང་བ་དེའི་ཐོག་ལ་བསྐྱར་ཞིབ་ཀྱི་སྲིད་བྱུས་གསར་པ་ཅིག་འདུག་ཅེས་གཏན་འབེབས་གནང་བ་དེ་ཡོངས་གྲགས་གནང་ཡོད་པ་རེད། ཐེངས་འདིའི་ང་ཚོའི་རེས་གཟའ་ཉི་མའི་གི་དམིགས་བསལ་ལེ་ཚན་དེའི་ནང་ལོགས་ལ་ཡང་ཨ་ནི། ད་རེས་བཀའ་ཤག་གི་ངོས་ནས་གཏན་འབེབས་གནང་བའི་གི་ཨ་ནི་བསྐྱར་ཞིབ་སྲིད་བྱུས་དེའི་སྐོར་ལ་ཡང་ང་ཚོ་གླེང་མོལ་ཁག་ཅིག་འདུག་ཅེས་ཞུ་གི་ཡིན། གླེང་མོལ་གྱི་ལས་རིམ་དེའི་ཆེད་དུ་ཡང་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་འགན་འཛིན་ཚེ་དབང་སྒྲོལ་མ་ལགས་དང་། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་དེ་སྔ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དྲུང་ཆེ་ཟུར་པ་དང་ཨ་ནི་སྐབས་དེའི་དུས་ལ་ཡང་བོད་ཀྱི་བུད་མེད་ལྷན་ཚོགས་ནང་ལ་ཡང་བུད་མེད་ཀྱི་ལས་འཆར་ཐོག་ལ་ཡང་ཕྱག་ལས་གནང་མྱོང་ཡོད་པ་ཉི་མ་ལྷ་མོ་ལགས་གཉིས་འདུག་ཅེས་ནས་ཕེབས་ཡོད། རྣམ་པ་གཉིས་ཐོག་མ་དེ་ང་ཚོའི་ལས་རིམ་འདིའི་ཐོག་ཕེབས་པ་ངས་ཐོག་མ་དེ་ལ་ཡང་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་ཅིག་ཐོག་མ་དེ་ད་ངེད་ཀྱིས་ད་ཚེ་དབང་སྒྲོལ་མ་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་རེས་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་བཀའ་ཤག་གི་ངོས་ནས་དེ་སྔ་ཕྱི་ལོ་2008་ལོ་ལ་ཡ་ད་སྲིད་བྱུས་གཏན་འབེབས་གནང་བ་ཅིག་ཡོད་ར། དོན་ཚན་བརྒྱད་ཀྱི་སྲིད་བྱུས་དེ་ལ་བསྐྱར་ཞིབ་གནང་ནས་སྲིད་བྱུས་གསར་པ་ཅིག་ད་ཉེ་ཆར་ད་སྲིད་སྐྱོང་བློ་བཟང་སེང་གེས་ཡོངས་གྲགས་གནང་སོང་བ། ཆོག་གི། ཨ་ནི་བྱས་ཙང་ད་རེས་ཀྱི་སྲིད་བྱུས་འདིའི་ནང་ལོགས་ལ་ཡ་ཅིག་དེ་སྔའི་གི་སྲིད་བྱུས་དང་མ་འདྲ་བའི་གི་ཡང་ད་རེས་ཀྱི་སྲིད་བྱུས་བསྐྱར་ཞིབ་གནང་བའི་སྲིད་བྱུས་འདིའི་ནང་ལ་གསར་པ་འདྲ་བོ་ཅིག་ག་རེ་འཁོད་ཡོད་རེད། ལགས་ལགས་སོ། རྩ་བའི་ད་ལྟ་དེ་སྔའི་གི་དོན་ཚན་བརྒྱད་ཅན་ཅིག་ཡོད་པའི་ནང་ནས་ད་རིང་གསར་པ་དེའི་ནང་ལ་ད་དགོས་མཁོ་གི་རྩ་བའི་དོན་ཚན་བདུན་ཡོད་རེད། དོན་ཚན་བདུན་གྱི་ནང་ནས་ཨ་ནི་གསར་གཏོད་དང་གསར་པ་བཟོས་གནང་པ་དེ་དོན་ཚན་བཞི་ཅིག་འདུག་སེ་ཡོད་རེད། དོན་ཚན་བཞི་དེ་ཡང་དོན་ཚན་དང་པོ་དེ་བུད་མེད་དང་ད་ག་ནང་བཞིན་གྱི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཅིག་གསར་པ་གནང་ཡོད་རེད། ད་ག་ནང་བཞིན་གྱི་དོན་ཚན་བཞི་པ་དེ་ང་ཚོ་དཔལ་འབྱོར་བུད་མེད་ཀྱི་དཔལ་འབྱོར་སྐོར་ལ་ཅིག་གསར་པ་གནང་ཡོད་རེད། དེ་མཚུངས་ཀྱི་དོན་ཚན་དྲུག་པ་དེ་ཨ་ནི་སྤྱི་ཚོགས་ཀྱི་ཐོག་ལ་ཡར་རྒྱས་བཏང་ཕྱོགས་སྐོར་ཅིག་ཡོད་རེད། ད་མཐའ་དོན་དོན་ཚན་བདུན་པའི་ནང་ལ་ཨ་ནི་ང་ཚོ་དེ་རིང་སང་ད་ཛ་དྲག་ཆགས་ཀྱི་ཡོད་རེད། བྱས་ཙང་བུད་མེད་ལ་བཙན་དབང་དང་ཨ་ནི་གདུག་རྩུབ་དྲག་སྤྱོད་ཀྱི་ལམ་འདི་འགོག་ཐབས་ཀྱི་འདི་གི་དོན་ཚན་བཞི་འདི་གསར་གཏོད་གནང་ཡོད་རེད། ལགས་སོ། ཅིག་འདི་ཚེ་དབང་སྒྲོལ་མ་ལགས་གོང་ལ་ཡ་ད་དོན་ཚན་བཞི་ཅིག་ད་གསར་གཏོད་གནང་ཡོང་གསུངས་སོང་། ཉི་མ་ལྷ་མོ་ལགས་འདྲ་བོ་ཡིན་ན་དེ་སྔ་བོད་ཀྱི་བུད་མེད་ལྷན་ཚོགས་ནང་ཕྱག་ལས་གནང་དུས་སྤྱི་ལོ་2008་ལོ་གི་བུད་མེད་སྲིད་བྱུས་ནུས་ཤུགས་གོང་འཕེལ་སྲིད་བྱུས་འདིའི་འོག་ལ་ཡ་ཕྱག་ལས་གནང་མྱོང་ཡོད་རེད། ད་འདི་དང་འབྲེལ་བའི་ཐོག་ལ་ཆགས་ཀྱི་ཡོད་རེད། ཁྱེད་རང་གིས་ད་རེས་ད་བཀའ་ཤག་གིས་བསྐྱར་ཞིབ་གནང་བའི་སྲིད་བྱུས་འདིའི་ཐོག་ལ་ཁྱེད་རང་སྒེར་གྱི་ཅིག་གཟིགས་ཚུལ་འདྲ་བོ་ཅིག་ག་འདྲ་བྱུང་སོང་། རྩ་བའི་ད་བཀའ་ཤག་སྐབས་15་གི་རྐང་འགན་བཞེས་བྱས་ཨ་ནི་སྲིད་བྱུས་དེ་བསྐྱར་ཞིབ་གནང་བ་དེ་ལ་ཡ་ཨ་ནི་ང་ཚོ་དགའ་བསུ་ཞུ་གི་ཡོད། ག་ཅི་ལབ་ན་འདི་ད་2008་ནས་2017་ལབ་དུས་ལོ་བདུན་བརྒྱད་ཞིག་འགྲོ་ཡོད་རེད། དེ་གཞི་བཟུང་གི་ཐོག་ནས་འདི་བསྐྱར་ཞིབ་དགོས་ཀྱི་འདུག་དགོས་ཀྱི་འདུག་ལབ་ཚོགས་འདུ་མང་པོ་ཞིག་ནང་ལ་ཡ་ཨ་ནི་ཞུས་ཡོད་རེད། དེ་ནང་བཞིན་གྱི་ད་བསྐྱར་ཞིབ་བྱུང་བ་དེ་ལ་དགའ་བསུ་ཡོད། ཡིན་པ་ཡིན་ནའི་ད་བསྐྱར་ཞིབ་གནང་བའི་གི་སྲིད་བྱུས་དེ་རྒྱས་པོ་ཞེ་པོ་རེད་ཤག་དངོས་གནས་རྒྱས་པོ་འདུག་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ཡ་བུད་མེད་ནུས་སྟོབས་གོང་འཕེལ་ལ་ཡ་ད་དངོས་གནས་ནུས་པ་སྤུངས་ཀྱི་ཡིན་པའི་གི་ཨ་ནི་རྣམ་པ་དེ་གསལ་པོ་རེད་ཤག་ད་ཡིན་པ་ཡིན་ནའི་ཨ་ནི་དོན་ཚན་བདུན་ཚང་མ་ལ་ཡ་ཨ་ནི་དྲི་བ་བཏང་པ་ཡིན་ན་ཡང་དྲི་བ་གཅིག་གཉིས་ཏན་ཏན་སླེབས་བསྡད་ཀྱི་འདུག་ལགས། ལགས་སོ། ཅིག་འདི་ཉི་མ་ལྷ་མོ་ལགས་ཀྱིས་གྲ་རྒྱས་པོ་གསུངས་སོང་བ། འདིའི་ནང་ལོགས་ནས་སྲིད་བྱུས་ཁྱེད་རང་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་ག་གི་གསུང་དགོས་རེད། ཅིག་ཡང་གྲ་རྒྱས་པོ་གསུངས་དུས། རྩ་བའི་ང་ཚོ་2008་ཀྱི་སྲིད་བྱུས་དང་ད་ལྟ་17་ལ་ཡ་བསྐྱར་ཞིབ་སྲིད་བྱུས་གཉིས་དེ་བསྡུར་བ་ཡིན་ན་2008་ཀྱི་སྲིད་བྱུས་དེ་ཁོ་དོན་ཚན་བདུན་ནང་ལ་ཡ་མར་ཅིག་དོན་ཚན་བརྒྱད་ནང་ལ་མར་ཅིག་ཕབ་པ་ཅིག་བྱས། ཡིན་པ་ཡིན་ནའི་ད་ལྟ་ང་ཚོ་2017་གྱི་སྲིད་བྱུས་དེ་ལ་གཟིགས་པ་ཡིན་ན་ཨ་ནི་དོན་ཚན་བྱས་དོན་ཚན་ནང་བཞིན་གྱི་ནང་གསེས་ཡང་དབྱེ་བ་མང་པོ་བྱས་བྱས་འདུག་བྱས་ནས་ཁ་གསལ་རུ་ཞེ་པོ་བཏང་བཞག་ལ་འདི་ཞུ་ཡིན། རྒྱས་པོ་ཞེ་པོ་འདུག་ལགས་སོ། ཅིག་ཉི་མ་ལྷ་མོ་ལགས་ད་གོང་ལ་ཡང་འདི་གསུངས་སོང་བ། ད་རེས་ཀྱི་སྲིད་བྱུས་འདིའི་ནང་ལ་ཁྱེད་རང་སྒེར་ལ་ཡང་དྲི་བ་མང་པོ་ཅིག་འདུག་གསུངས་སོང་། ཡང་རྒྱས་པོ་འདུག་ཡིན་ནའི་ནང་གསེས་འདིའི་ནང་ནས་སྡེ་ཚན་ག་པ་ག་པ་ལ་ཁྱེད་རང་གིས་ད་ཅིག་དྲི་བ་འདྲ་བསམ་པའི་ནང་ལ་དོགས་པ་དོགས་སློང་འདྲ་ཅིག་ག་པར་སླེབས་གནང་སོང་ཅིག། 2008་ཀྱི་སྲིད་བྱུས་ལ་ཡང་གཟིགས་པ་ཡིན་ན་ང་ཚོ་དངུལ་ལེན་ཁོ་རང་ལ་ཡང་དངུལ་ལེན་བྱས་འདི་ནང་ལོགས་ནས་ནང་གསེས་དོན་ཚན་ཁག་ལ་ཡང་ང་ཚོས་ཀྱི་འདི་བུད་མེད་ནུས་སྟོབས་གོང་འཕེལ་གྱི་སྲིད་བྱུས་ནང་ལོགས་ལ་ཡང་དགོས་ཀྱི་མི་འདུག་ལབ་ཡ་འདྲའི་གནད་དོན་མང་པོ་བྱུང་ཡོད་རེད། ད་འདི་ནང་ལོགས་ནས་དཔེར་ན་ཆ་བཞག་པ་ཡིན་ན་ད་གནད་དོན་གཙོ་བོ་གཅིག་གཞི་རིམ་སློབ་གྲྭ་ཁག་ལ་ཡང་ཨ་ནི་བུད་མེད་དགེ་རྒན་བཞག་གི་ལབ་ཡ་འདི། ད་འདི་འདྲའི་འདྲ་པོ་ཅིག་ཡིན་པ་ཡིན་ན་2008་ལ་གཏན་འབེབས་གནང་རྒྱུ་རེད། ཡིན་པ་ཡིན་ནའི་2017་ནང་ལོགས་ལ་ཡ་ཨ་ནི་བསྐྱར་ཞིབ་ནང་ལོགས་ལ་ཡ་ད་ཡང་བསྐྱར་འདི་ཡང་དངུལ་ལེན་ནང་ལོགས་ལ་སླེབས་དུས་ད་འདི་དངོས་གནས་བུད་མེད་ནུས་སྟོབས་གོང་འཕེལ་གྱི་སྲིད་བྱུས་གཅིག་ནང་ལོགས་ལ་དགོས་ཀྱི་ཡོད་མེད་དེ་དྲི་བ་རེད་ཤག་རྒྱུ་མཚན་གཉིས་ཐོག་ནས་ཞུ་གི་ཡོད། དང་པོ་དེ་2005་དང་དྲུག་ནང་ལོགས་ལ་ཡ་ཨ་ནི་ཉམས་ཞིབ་ཀྱི་ཐོག་ནས་སྙན་ཐོ་ནང་ལོགས་ལ་ཡ་གཞི་རིམ་སློབ་གྲྭ་ཁག་ ནང་ལོགས་ལ་ཡ་དགེ་རྒན་བུད་མེད་ཨ་ནི་60%འདུག་ལབ་ནས་ཁ་གསལ་པོ་འཁོད་ཡོད་རེད། ད་བུད་མེད་ཡོད་ས་གཅིག་ལ་ཡ་ཨ་ནི་ད་དུང་བུད་མེད་བཞག་ཡ་ལ་ཡ་འབད་བརྩོན་ཞུ་གི་ཡིན་གནང་གི་ཡིན་ལབ་ཡ་འདི་ངེད་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཆགས་ཀྱི་ཡོད་ན་ལབ་ནས་དྲི་བ་གཅིག་ཡིན། གཉིས་པ་དེ་ལ་ཡ་འདི་འདྲའི་བཀོད་པའི་སྐབས་སུ་གཅིག་ག་རེ་ཉེན་ཁ་མཐོང་གི་འདུག་ཞུས་པ་ཡིན་ན། ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དམིགས་བསལ་གྱི་ཕོ་མོའི་ཁྱད་ཆོས་དང་དབྱེ་འབྱེད་ཡོད་པ་འདི་ཡང་ཤུགས་ཆེ་རུ་བཏང་ཡས་འགྲོ། བུད་མེད་ཧ་ལམ་ཅིག་གི་བུད་མེད་ཀྱི་གཞི་རིམ་སློབ་གྲྭ་ལ་མ་གཞི་མ་ཐུབ་པའི་གི་རྣམ་པ་འདི་ཡང་གོ་བ་ལོག་པ་འགྲོ་ཡས་ལ་ཡང་ཉེན་ཁ་འདྲ་བོ་ཅིག་འདི་མཐོང་གི་འདུག་ཞུ་ཡིན། ལགས་སོ། ད་ཚང་སྒྲོལ་མ་ལགས་ནེ་མ་ལྷ་མོ་ལགས་གསུང་རྒྱུ་འདིའི་སྒང་ལ་ཡ་ཁྱེད་རང་ད་རེས་ཀྱི་སྲིད་བྱུས་འདི་དང་འབྲེལ་བའི་ཐོག་ལ་ད་ཐད་ཀར་འབྲེལ་བ་ཆགས་གནང་གི་ཡོད་རེད། འདིའི་སྒང་ལ་དགོངས་ཚུལ་ག་རེ་ཡོད། ལགས་རེད་ལགས་རེད། ད་ལྟ་ང་ཚོའི་གི་ཤེས་ཡོན་སྐོར་འདི་དེ་སྔ་ནས་ཡོད་མུས་ཅིག་རེད་ལ། ད་ལྟ་ཡང་དངོས་སུ་ཟུར་འདོན་བྱས་ནས་མུ་མཐུད་ནས་བསྣམས་ཡོད་རེད། འདི་བསྣམས་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན། སྤྱིར་བཏང་ད་ལྟ་ཉི་མ་ལགས་གསུངས་པ་འདི་དངོས་ཡོད་རེད། ཅིག་བུད་མེད་ཀྱི་དམའ་རིམ་གྱི་སློབ་དགེ་བུད་མེད་མང་ང་ཡོང་ཡོད་རེད་ལ། ད་ལྟ་ཡང་འབད་བརྩོན་ཡང་གནང་གི་ཡོད་རེད། དེ་ཡང་ཅིག་ད་མང་ཚོགས་ཀྱིས་ཅིག་གཟིགས་བསྡད་པ་སོང་ཙང་དེ་ཡང་ཅིག་གསལ་བཤད་ཞུས་ན་བསམ་གྱི་འདུག་གང་ཡིན་ཟེར་ན་ད་ང་ཚོའི་གི་སྤུ་གུ་བུ་རྒྱུད་འཚར་ལོངས་བྱེད་ཡ་དེ་ཕ་མ་དང་ཨ་ནི་དམའ་རིམ་ནས་བཟང་སྤྱོད་ཀྱི་ལམ་ནས་ཅིག་འཚར་དགོས་སོང་ཙང་ཨ་ནི་ད་ལྟ་དེ་དམིགས་སྒོ་གཙོ་བོ་བཞག་དགོས་ཡ་དེ་བུད་མེད་ལ་ཡང་ཅིག་བརྙས་བཅོས་དང་མཐོང་ཆུང་བཏང་ནས་ཨ་ནི་དམའ་རིམ་བཞག་རྩ་བ་རང་ནས་མ་རེད། བོད་མིའི་སྒྲིག་འཛུགས་ཀྱི་དགོངས་པ་བཞེས་ཕྱོགས་དེ་གང་ཡིན་ཟེར་ན། ཨ་ནི་གོང་ས་མཆོག་གིས་ག་དུས་ཡིན་ན་བཀའ་སློབ་གནང་གི་ཡོད་རེད། བུད་མེད་ཟེར་མཁན་དེ་གཞན་དང་མ་འདྲ་བ་བྱམས་སྙིང་རྗེ་གི་ཐོག་ནས་ད་ག་ནང་བཞིན་གྱི་བུ་རྒྱུད་ཀྱི་འཚར་ལོངས་ཀྱི་གཤིས་སྤྱོད་དང་རྣམ་དཔྱོད་ཆ་ཚང་ཡར་རྒྱས་གཏོང་ཕྱོགས་ཀྱི་ཐོག་ནས་ཡིན་པ་སོང་ཙང་འདི་བུད་མེད་ད་ལྟ་སྔོན་འགྲོ་གི་ནང་ལ་མང་དུ་གཏང་དགོས་ཡ་དང་ད་ག་ནང་བཞིན་ཡང་འདི་ལག་ཁྱེར་མེད་པ་དང་འདི་འདྲ་ཆ་ང་བྱུང་ཡ་འདི་འདྲ་རྩ་བ་རང་ནས་མ་རེད། དེའི་ཐོག་ལ་ཨ་ནི་PhD བྱེད་ཀྱོག་དེ་འདྲ་གི་ཡོད་རེད་ལ། དམིགས་བསལ་གྱི་ཨ་ནི་ལམ་སྟོན་གྱི་ཐོག་ནས་ཡར་རྒྱས་གཏང་དགོས་ཡ་གི་དེ་གཤིས་སྤྱོད་བཟང་པོ་ཅིག་ཡོང་ཡ་ཆེད་དུ་དགོངས་པ་བཞེས་པ་ཅིག་རེད་བསམ་གྱི་འདུག་ལགས་སོ། ཅིག་ཨ་ནི་ད་རེས་ཀྱི་ད་ལྟ་ང་ཚོ་མ་སྡེ་ཚན་ཞུས་པ་ཡིན། འདི་ནང་ལ་ད་ལྟ་བོད་ནང་གི་བུད་མེད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། ད་ག་ནང་བཞིན་ཤེས་ཡོན་རེད། འཕྲོད་བསྟེན་རེད། འཛིན་སྐྱོང་རེད། སྤྱི་ཚོགས་རེད། ད་ག་ནང་བཞིན་ད་སྤྱི་ཚོགས་ནང་ལོགས་ལ་ཡ་རྩུབ་སྤྱོད་རིགས་ལ་འགོག་ཐབས་ལ་སྡེ་ཚན་ཁག་བདུན་ཙམ་ཆགས་གནང་གི་འདུག་བ། ད་མཐོང་ད་ལྟ་འབྲེལ་ཡོད་ད་ལྟ་ཚང་སྒྲོལ་མ་ལགས་གསུངས་ད་ཤེས་ཡོན་སྒང་ལ་གསུངས་པ་ཡིན་ན་ད་ལྟ་ཤེས་ཡོན་གྱི་སྡེ་ཚན་འདིའི་ནང་ལོགས་ཀྱི་ད་དང་པོ་དེ་ལ་ཡ་རྣམ་པ་ཚོ་གི་ད་བུད་མེད་ཚོ་ལ་སློབ་གྲྭ་ཁག་ནང་ལོགས་ལ་ཡ་ཨ་ནི་ཤེས་ཡོན་ཐོག་ལ་ཡ་ཨ་ནི་འདྲ་མཉམ་དང་ཅིག་མཐུན་རྐྱེན་ཇེ་བཟང་གཏོང་གི་ཡིན་དེ་འདྲ་གསུངས་ཤག་དེ་ནང་ཅིག་ད་ཇེ་བཟང་གཏོང་གི་ཡིན་གསུངས་པ་དེ་ག་རེ་ག་འདྲས་གསུང་གི་ཡོད་རེད། རྣམ་པ་ཚོ་གི་ཅིག་ད་རེས་ཀྱི་སྲིད་བྱུས་དེ་ལ་ཡ་ཅིག་ད་ལས་འཆར་འདྲ་ཅིག་ག་འདྲས་བང་སྒྲིག་ཡོད་རེད། ཟབ་སྦྱོང་གནང་གི་ཡིན་གསུང་གི་ཡོད་རེད། ཅིག་སློབ་གྲྭའི་ནང་ལ་ཡང་ད་ཕོ་མོ་འདྲ་མཉམ་ཡོད་མ་རེད་གསུང་གི་ཡོད་རེད། དེ་ག་འདྲས་ག་རེ་གསུང་གི་ཡོད་རེད། དེ་གོ་བ་དེ་འདྲས་མཐུན་རྐྱེན་ག་རེ་བསྐྲུན་ཡིན་གསུང་གི་ཡོད་རེད། ལགས་རེད་ལགས་རེད། དབང་གྲགས་ལགས་གསུངས་དེ་དྲི་བ་དེ་ཞེ་དྲག་གི་དངོས་གནས་དྲང་གནས་གནད་འགག་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ད་ལྟའི་དེ་ཤེས་ཡོན་གྱི་ཐོག་ལ་གསུང་དགོས་ཡ་དེ་ད་ལྟ་བཟང་དུ་གཏང་དགོས་ཡ་གསུང་ཡ་དེ་ང་ཚོ་ག་དུས་ཡིན་ན་ག་ལོག་སེ་ཡར་རྒྱས་གཏང་ཡ་ལ་མཐའ་ཡོད་མ་རེད། གཉིས་ནས་ཤེས་ཡོན་སྐོར་དུ་གསུང་ཡ་དེ་དེ་སྔ་ནས་ཤེས་ཡོན་གྱི་ཐོག་ལ་ད་དེ་ཕོ་མོ་འདྲ་མཉམ་གྱི་ཐོག་ནས་ཞེ་དྲག་གི་དངོས་གནས་དྲང་གནས་དབུས་བོད་མིའི་སྒྲིག་འཛུགས་ནས་མཐུན་འགྱུར་གནང་ཡོད་རེད། མཐུན་འགྱུར་གནང་བའི་ཐོག་ལ་ཕོ་མོ་ལ་དབྱེ་གསལ་ཡོད་མ་རེད། ལྷག་པར་དུ་དེ་སྔ་ང་ཚོ་སྤྱི་ཚོགས་ནང་གི་བསམ་ཚུལ་དེ་གང་ཡིན་ཟེར་ན་ཅིག་བུད་མེད་ཟེར་དུས་དགེ་རྒན་འོས་སྦྱོང་དང་ཤེས་རིག་འཛིན་སྐྱོང་དྲུང་ཡིག་བཟོ་འདྲ་བོ་ཅིག་དེ་འདྲའི་ཐོག་ལ་མང་ང་དེ་ཤུགས་སྐྱོན་དགོས་རེད། ཨིན་ཇི་ནི་ཡར་དང་མེ་ཌི་ཀལ་སའེན་སི་ཟེར་ཡ་འདྲ་བོ་དང་ཨ་ནི་ཅིག་ང་ཚོ་ཡིན་ན་ཆར་ཊར་ཨེ་ཁའུན་ཊི་ལབ་ཡ་དེ་ཚོ་དེ་བུ་གི་ཡིན་པའི་རྣམ་པ་འདྲ་ཞིག་བསྟན་སྡོད་ཀྱི་ཡོད་རེད་བ་ལོ། ཕོ་གི་ལས་ཀ་ཡིན་པའི་རྣམ་པ་ཅིག་དེ་དེང་སང་དེ་འདྲ་རྩ་བ་རང་ནས་མ་རེད། བྱས་ཙང་ད་ད་ལྟའི་ཆ་ལ་ཤེས་ཡོན་གྱི་མཐུན་འགྱུར་ག་འདྲ་བྱས་ཡོད་རེད། བོད་མིའི་སྒྲིག་འཛུགས་ཧ་ལས་པ་བྱས་ནས་ཡར་ཐོན་ཞེ་པོ་བྱུང་དགོས་རེད། ལྷག་པར་དུ་ད་ ཚང་སྒྲོལ་མ་ལགས་དཔེ་མཚོན་འདྲ་ཞུས་མིན་ད་ང་ཚོ་སློབ་གྲྭའི་ནང་ལོགས་ལ་སྤྱིར་བཏང་ཚང་སྒྲོལ་མ་ལགས་ཁོང་གསུངས་པ་ནང་བཞིན་རེད། སློབ་གྲྭའི་ནང་ལོགས་ལ་ཡ་ཕྲུ་གུའི་སྒང་ལ་ཤེས་ཡོན་བྱས་པ་ཡིན་ན་ཕོ་མོ་གཉིས་ཆར་ལོགས་ལ་འདྲ་མཉམ་གྱི་ཐོབ་ཐང་ཕུལ་གྱི་ཡོད་རེད་བ། ད་དབྱེ་བ་ཡོད་མ་རེད་བ། ང་ཚོ་ནང་ཡིན་པ་ཡིན་ནའི་ད་བུད་མེད་ཚོ་ལ་ད་དུང་ཅིག་ད་ག་ལབ་དགོས་རེད། ཐོབ་ག་ལབ་དགོས་རེད། མཐུན་རྐྱེན་ཇེ་བཟང་དུ་གཏང་དགོས་ཡོད་གསུངས་དུས་ད་མཐུན་རྐྱེན་ག་འདྲས་རོ། དཔེར་ན་སློབ་གྲྭ་ཁག་ནང་ལ་ཡིན་ན་མ་ཡིན་ན་ག་འདྲས་ཇེ་བཟང་ག་འདྲས་རོ་བཏང་ཡོད། སློབ་ཡོན་ཐོལ་པ་ཕུལ་གྱི་ཡིན་གསུང་གི་ཡོད་རེད། ཡང་བུད་མེད་ཁོ་རང་ལ་ནུས་པ་ཡོད་པ་དེ་ཐོལ་པ་གསུང་གི་ཡོད། འདི་ག་འདྲས་གསུང་གི་ཡོད་རེད། གལ་ཆེ་ཤོས་དེ་ནུས་པ་གོང་དུ་སྤེལ་ཡག་གི། དཔེ་མཚོན་འདྲ་ཞུས་པ་ཡིན་ན། དཔེ་མཚོན་ད་དཔེར་ན་བུད་མེད་རང་གི་ཐོག་ལ་ཡང་ཅིག་སློབ་ཡོན་ཕུལ་དགོས་ཡ་དང་དཔེར་ན་ནར་སིང་གི་ད་དེ་འདྲ་བཏང་དགོས་ཡ་དེ་འདྲ་ཡིན་ན་བུད་མེད་ཚོ་འཚང་ཁ་ཞེ་པོ་ཅིག་ཡོད་རེད། དེ་འདྲ་ལ་སློབ་ཡོན་ཐོལ་པ་བཙུགས་གནང་དགོས་རེད། བོད་མིའི་སྒྲིག་འཛུགས་ངོས་ནས་དེ་ལ་དཔེ་མཐུན་འགྱུར་ཧ་ཅང་གི་བཟང་པོ་རེད་ཞུ་ཡ་ཡིན། ལགས་སོ། ཅིག་ཨ་ནི་ད་ཉི་མ་ལྷ་མོ་ལགས་ཀྱིས་ད་ལྟ་ད་རེས་ཀྱི་ད་སྤྱིར་བཏང་ཉི་མ་ལྷ་མོ་ལགས་དེ་སྔ་ཡིན་པ་ཡིན་ན་ད་བོད་ཀྱི་བུད་མེད་ལྷན་ཚོགས་ནང་ལ་ཡ་བུད་མེད་ལས་འཆར་ཐོག་ལ་ཕྱག་ལས་གནང་ཡོད་རེད། ཁྱེད་རང་གི་ངོས་ནས་ད་ད་བར་ལ་ཡ་ད་ལྟ་2008ནས་བུད་མེད་ཐོག་ལ་སྲིད་བྱུས་འདུག་སེ་གཏན་འབེབས་གནང་ནས་བརྒྱུད་རིམ་འདིའི་ནང་ལོགས་ལ་ད་ལྟའི་ཆ་ལ་ཡ་གཞི་རིམ་སྤྱི་ཚོགས་ནང་ལོགས་ལ་ཡ་བུད་མེད་ཀྱི་གནས་སྟངས་འདི་ཁྱེད་རང་གིས་ག་འདྲས་ཅིག་ལ་ཡ་ད་ངོས་འཛིན་གནང་གི་ཡོད། ད་རྩ་བའི་2008ཀྱི་སྲིད་བྱུས་འདི་མར་གཏན་འབེབས་གནང་ནས་བྱས་ནས་ད་ད་ལྟ་བར་དུ་འདུག་སེ་ང་ཚོ་བསྐྱར་ཞིབ་ཞིག་བརྒྱབ་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཡ་འགྱུར་བ་འགྲོ་ཡོད་རེད་པས་ཞུས་ན་ཏན་ཏན་འགྲོ་ཡོད་རེད། ད་འགྱུར་བ་འདི་དཔེར་ན་ཆ་བཞག་པ་ཡིན་ན་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་བུད་མེད་ནུས་སྟོབས་གོང་འཕེལ་ལ་ཡ་དོ་སྣང་གནང་མཁན་མང་རུ་འགྲོ་ཡོད་རེད། དེའི་ཐོག་ལ་ཡ་རྩོམ་འབྲི་མཁན་མང་རུ་འགྲོ་ཡོད་རེད། དེའི་ཐོག་ལ་ཡ་བགྲོ་གླེང་གནང་མཁན་མང་རུ་འགྲོ་ཡོད་རེད། དེ་དང་འབྲེལ་བའི་ཟབ་སྦྱོང་གོ་རྟོགས་ལས་འགུལ་སྤེལ་མཁན་མང་རུ་འགྲོ་ཡོད་རེད། ད་འདི་ཁོ་རང་གཟི་བརྗིད་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ད་ཚད་མཐོ་ས་ཅིག་ཟིན་པ་ཡིན་ན་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་བུད་མེད་ནུས་སྟོབས་གོང་འཕེལ་དང་དེ་དང་འབྲེལ་བའི་གི་ཐོག་ལ་ཡ་ཨ་ནི་གྲོས་བསྡུར་དང་གླེང་སློང་མང་པོ་ཡོང་ཡ་འདི་ཁོ་རང་ཨ་ནི་ད་འགྱུར་བ་རྣམ་པ་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་ནང་བཞིན་གྱི་དུས་ལ་དཔག་པའི་ཨ་ནི་སྔོན་མ་ང་ཚོ་མར་ལོ་10བསྐྱར་ཞིབ་བརྒྱབ་པ་ཡིན་ན་བུད་མེད་ནུས་སྟོབས་གོང་འཕེལ་བུད་མེད་དང་བཙན་གཡེམ་བུད་མེད་དང་བཙན་དབང་འདི་འདྲའི་སྐོར་ལ་ཡ་བཀའ་མོལ་སྐད་ཆ་བཤད་པ་ཡིན་ན་ཞེ་དྲག་བཤད་ས་ཡོད་མ་རེད། ཚང་མ་འཚེར་སྣང་དང་ངོ་ཚ་དང་ཨ་ནི་ཧ་ལམ་ཅིག་ང་ཚོ་རྒྱབ་བཤིག་རྒྱག་བསྡད་ཀྱི་རེད། ནང་ལོགས་ཉར་བསྡད་ཀྱི་རེད། ད་ད་ལྟ་དུས་ཚོད་ཅིག་ལ་བལྟས་པ་ཡིན་ན་འདི་ཚོ་སྒང་ལ་ཡ་གྲོས་བསྡུར་ཧུར་པོ་བྱས་གསང་པོ་བྱས་ནས་གནང་ས་གི་ད་སྡིངས་ཆ་དང་གོ་སྐབས་མང་པོ་ཅིག་སླེབས་བསྡད་དུས་ཏན་ཏན་ད་བུད་མེད་ལ་ཡ་དངོས་གནས་ཨ་ནི་ཐབས་ལམ་ཅིག་འཚོལ་གྱི་ཡིན་ན་འཚོལ་ས་འདུག་བསམ་བསམ་གྱི་འདི་འདྲའི་འགྱུར་བ་ཆེན་པོ་ཞིག་སླེབས་ཤག་བསམ་བསམ་ཅིག་ཚོར་བ་ཤུགས་ཆེན་པོ་ཡོད། ལགས་སོ། ད་ཉི་མ་ལྷ་མོ་ལགས་གོང་ལ་ཡ་ད་བཙན་གཡེམ་དང་ད་རྩུབ་སྤྱོད་འདྲ་བོ་ཅིག་སྐོར་ལ་གསུངས་སོང་ཨ། ད་རེས་རྣམ་པ་ཚོ་གི་སྲིད་བྱུས་གསར་པ་འདིའི་ནང་གི་དོན་ཚན་མཐའ་མ་དེ་ད་ད་ག་རང་སྒང་ལ་ཆགས་གནང་གི་འདུག་ཨ། ནང་གསེས་ཁ་ཤས་ཤིག་རེད་འདུག་ཨ། ཚེ་དབང་སྒྲོལ་མ་ལགས་ངས་འདི་ག་ཞུ་རྣམ་པ་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟའི་བཙན་བྱོལ་བོད་མིའི་སྤྱི་ཚོགས་འདིའི་ནང་ལོགས་ལ་ཡ་ཅིག་ད་བཙན་གཡེམ་རེད་རྩུབ་སྤྱོད་རིགས་སྒང་ལ་ཛ་དྲག་ལོས་འདྲ་བོ་ཞིག་གཟིགས་གནང་གི་ཡོད་རྣམ་པ་ཚོ་བུད་མེད་སྡེ་ཚན་ངོས་ནས། གཞི་རྩའི་ད་ད་ལྟ་ཉི་མ་ལགས་གསུངས་པ་དེ་རེད། དེ་སྔ་ཡིན་ན་ང་ཚོ་གི་དེ་འདྲ་ཡོང་གི་ཡོད་རེད་དེ་ཡིན་ནའི་ཅིག་སྦས་གསང་གི་ཐོག་ནས་ཡར་ཐོན་ཐུབ་ཀྱི་ཡོད་མ་རེད། ད་ད་ལྟའི་ཆ་ལ་ཡིན་ནའི་རྩ་བའི་ང་ཚོའི་བོད་མིའི་སྒྲིག་འཛུགས་དེ་ཅིག་སྐྱབས་བཅོལ་གྱི་གཞུང་ཞིག་ཡིན་པའི་ཆ་ནས་ཅིག་ནག་ཉེས་ལ་ཁྲིམས་རྩོད་བྱེད་ཡ་དང་དེ་ཚོའི་རིགས་དེ་ཁྲིམས་ཀྱི་ཐོག་ནས་ཡོད་མ་རེད། བྱས་ཙང་ད་ད་ལྟའི་བོད་མིའི་སྒྲིག་འཛུགས་ནས་དེ་གསལ་པོ་ཞེ་པོ་ཅིག་བཏོན་གནང་ཡོད་རེད། རྩུབ་སྤྱོད་རིགས་དང་ཨ་ནི་དེ་འདྲའི་གི་རིགས་བྱུང་བ་ཡིན་ན་ཨ་ནི་སྦས་གསང་མེད་པའི་ཐོག་ནས་ཡར་ཐོན་བྱས། ད་ག་ནང་བཞིན་གྱི་ཁྲིམས་དང་མཐུན་པའི་གི་ང་རང་ཚོ་གི་ད་གནས་སའི་གི་རྒྱལ་ཁབ་འདི་གི་ཡུལ་ཁྲིམས་དང་མཐུན་པ་བྱས་ནས་སྐོར་སྲུང་བ་ལ་རྩིས་སྤྲད་དགོས་ཀྱི་ཡོད་པ་དང་དམ་དྲག་དང་ཨ་ནི་ལྷག་པར་དུ་ཕ་མ་ད་ག་ནང་བཞིན་གྱི་སློབ་གྲྭ་ཁག་ཡིན་པ་ན་གཞིས་ཆགས་ཁག་ཡིན་པ་ན་རེད། དོ་བདག་སོ་སོ་ལ་གི་ནོར་འཁྲུལ་མེད་པ་དེ་རྩིས་བྱས། ཕ་གི་ཡོང་ས་དེ་ལ་ནོར་འཁྲུལ་བརྩི་རྒྱུ་ཡོད་མ་རེད། བྱས་ཙང་བྱེད་མཁན་དེ་ནོར་འཁྲུལ་ཆེན་པོ་ཅིག་ཡིན་པ་ཆ་ནས་ཨ་ནི་རྒྱབ་གཏད་བྱེད་དགོས་འདུག་དེ་གསལ་པོ་ཞེ་པོ་ཅིག་ཡོད་རེད་ལགས། ལགས་སོ། ཅིག་ད་ད་ལྟ་ང་ཚོ་ང་རང་ཚོ་བཀའ་མོལ་ཞུས་ཏེ་དེ་ད་2008ལོ་གི་སྲིད་བྱུས་དང་ད་ལྟའི་གི་སྲིད་བྱུས་བསྐྱར་ཞིབ་གཏན་འབེབས་གནང་བའི་བར་ལ་ཡ་གསུང་གི་ཡོད་རེད་བ། ད་ངས་མང་ཚོགས་མཁྱེན་རྟོགས་སླད་དུ་ཞུས་པ་ཡིན་ན་སྤྱི་ལོ་2008ལོ་གི་ད་ལྟ་དེའི་སྐབས་ཀྱི་བཀའ་ཤག་གིས་གཏན་འབེབས་གནང་བ་དེ་ལ་ཡ་ད་ནང་གསེས་དོན་ཚན་བརྒྱད་ཆགས་གནང་གི་ཡོད་རེད་བ། འདིའི་ནང་ལོགས་ལ་ཡ་ད་ཅིག་དང་པོ་དེ་ལ་ཡིན་ན། བུད་མེད་ཚོ་གི་བཙུན་མའི་གི་ལས་འཆར་ཐོག་ལ་དང་འབྲེལ་བའི་ཐོག་ལ་ཡ་བཙུན་མའི་གི་ཤེས་ཡོན་ཐོག་ལ་ཡ་ད་ཅིག་གོ་སྐབས་འདྲ་མཉམ་གནང་ཡ་རེད། ད་ག་ནང་བཞིན་གྱི་སློབ་གྲྭ་ཁག་ནང་རྩིས་རིག་ཐོག་ལ་བུད་མེད་ལ་ཡ་ཐོབ་ཐང་འདྲ་མཉམ་གནང་ཡ་རེད། ཨ་ནི་དམའ་རིམ་འཛིན་གྲྭའི་གི་སློབ་གྲྭ་ཁག་ནང་ལ་ཡ་བུད་མེད་ཚོ་ལ་ཡ་ད་གོ་སྐབས་ཕུལ་ཡ་རེད། ད་ག་ནང་བཞིན་མཉམ་འབྲེལ་རེད། ཨ་ནི་ད་ལྟའི་རང་དབང་ལྡན་པའི་ཚོགས་ཆུང་དེ་ཚོའི་ནང་ལོགས་ལ་བུད་མེད་ཁག་ཉུང་ཉུང་ཡོད་པ་ཡིན་ཞིབ་འཇུག་གནང་འདིའི་ཐོག་ལ་ཡ་བུད་མེད་མང་རུ་བཏང་ཡ་རེད། ས་གནས་འགོ་འཛིན་གྱི་ད་ལྟ་ད་ཅིག་སྡེ་ཚན་ཁག་ལ་ཡ་བུད་མེད་ཀྱི་འདི་བྱེད་ཡ་བྱས། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ཀྱི་ད་བུད་མེད་ཀྱི་ནུས་ཤུགས་ལ་སྤེལ་བའི་ཐོག་ལ་དགོས་གལ་རིགས་ཀྱི་ཟབ་སྦྱོང་ཕུལ་ཡ་བྱས་ན་དེ་ཚན་ཁག་བརྒྱད་འདྲ་ཞིག་འདུག་ཅིག་ཆགས་གནང་གི་འདུག་ད་ག་ནང་བཞིན་འོ་མ་དང་བྱིས་པའི་ཐོག་ལ་རྣམ་པ་ཚོ་གིས་དེ་འདྲས་གནང་གི་འདུག་ད་དེ་འདྲས་གསུང་དུས་དགོངས་པ་ཡ་ད་ལྟ་ངེད་ཀྱི་ད་ལྟ་བཀའ་མོལ་ཞུ་ཡ་ད་ལྟ་ཉི་མ་ལྷ་མོ་ལགས་འདི་སྐོར་གསུང་གི་ཉི་མ་ལྷ་མོ་ལགས་དེ་སྔ་སྤྱི་ལོ་2008ལོ་གི་སྲིད་བྱུས་གཏན་འབེབས་གནང་དུས་བུད་མེད་ལྷན་ཚོགས་ནང་ཕྱག་ལས་གནང་གི་ཡོད་རེད། ད་བར་ལ་ཁྱེད་རང་གིས་འདུག་བལྟས་པ་ཡིན་ན་དེ་སྔའི་2008ལོ་གི་དོན་ཚན་བརྒྱད་དེ་ཚོའི་ནང་ལོགས་ནས་ཅིག་ལག་བསྟར་མ་བྱུང་བ་འདྲ་ཅིག་ཁྱེད་རང་གིས་ག་རེ་གཟིགས་གནང་སོང་ཅིག་རྩ་བའི་སྲིད་བྱུས་གཏན་འབེབས་གནང་བྱས་ནི་སྒྲིག་འཛུགས་ངོས་ནས་འགན་བཞེས་ཡོད་རེད་ཡོད་མ་རེད་ལབ་ན་འགན་བཞེས་ཡོད་རེད། ཏན་ཏན་ཐུགས་སྣང་གནང་ཡོད་རེད། ཕྱག་ལས་གནང་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡིན། ཡིན་པ་ཡིན་ནའི་ད་ད་ལྟ་འདུག་སེ་དྲི་བ་སླེབས་དུས་ཨ་ནི་ཁ་གསལ་པོ་བྱས་ནས་ཞུས་པ་ཡིན་ན་ད་དོན་ཚན་ཁ་ཤས་ཅིག་དཔེར་ན་ཆ་བཞག་པ་ཡིན་ན་ཨ་ལེ་ངེད་ལ་དོན་ཚན་དང་པོ་ཁོ་རང་ང་ཚོ་དགེ་སློང་མ་གི་ཆེད་དུ་ད་ལྟ་བར་དུ་ད་གྲུབ་འབྲས་ཐོན་པ་བྱུང་ཡོད་མ་རེད་བ། ད་ཕྱག་ལས་གནང་དང་གནང་མུས་ཡིན་ལབ་ནི་གསུངས་བསྡད་ཡོད་རེད། འདི་ཡིན་དུས་ད་འདི་གཅིག་བྱས། གཉིས་པ་དེ་ལ་ཡ་ཨ་ནི་ད་དོན་ཚན་གསུམ་པ་དེ་ལ་ཡ་ས་གནས་བུད་མེད་ས་གནས་གཞིས་འགོ་ཨ་ནི་བུད་མེད་གང་མང་མང་ཡོང་ཐབས་འདི་འབད་བརྩོན་ཞུ་གི་ཡིན་ལབ་འདི་2010ལ་ཡ་གཅིག་བལྟས་པ་ཡིན་ན་ཨ་ནི་སྐབས་དེ་དུས་ས་གནས་གཞིས་འགོ་བུད་མེད་ཡིན་པ་བརྒྱད་ཙམ་ཡོད་རེད། ཨ་ནི་བུད་མེད་ལྷན་ཚོགས་ཀྱི་ཟབ་སྦྱོང་ལ་ཡ་དྲུག་བདུན་ཕེབས་ཐུབ་པ་འདྲ་བྱུང་ཡོད་རེད། ད་ད་ལྟ་ང་ཚོ་2017ལ་ཡ་བལྟས་པ་ཡིན་ན་ཨ་ནི་ད་ས་གནས་གཞིས་འགོ་བུད་མེད་གསུམ་མ་ཞིག་ཡོད་མ་རེད། ད་འདི་མེད་པ་འདི་དཀའ་ངལ་འཕྲད་སྟངས་འཕྲད་ལུགས་མང་པོ་ཏན་ཏན་ཡོད་རེད། ཡིན་པ་ཡིན་ནའི་ད་ངའི་དྲི་བ་འདྲ་བོ་འདི་སྒྲིག་འཛུགས་ངོས་ནས་རྐང་འགན་བཞེས་བྱས་འདི་ལ་ཡ་དཔྱད་ཞིབ་ཅིག་གནང་ཡོད་ན་རྐྱེན་འདི་ག་པར་ཐུག་གི་འདུག་ལབ་འདི་འདྲའི་གི་ཅིག་དོ་སྣང་གནང་ཡོད་ན་ལབ་འདི་རེད་ཤག་ཨ་ནི་གནད་དོན་གསུམ་པ་འདི་ད་གནད་དོན་ལྔ་པ་འདི་དོན་ཚན་ལྔ་པ་ད་ག་རང་རེད། ད་གཞི་རིམ་སློབ་གྲྭ་ནང་ལོགས་ལ་ཡ་ ཡ་བུད་མེད་དགེ་རྒན་མང་ང་དགོས་ཀྱི་འདུག་ལབ་གཅིག་བྱས། དེ་ནང་བཞིན་གྱི་དོན་ཚན་དྲུག་པ་ནང་ལོགས་ལ་ཡ་རྩ་བའི་མ་དང་བྱིས་པའི་གི་འཕྲོད་བསྟེན་དང་འདུག་འཁོད་ཡོད་རེད། དེ་ཡིན་ནའི་དེ་ནང་ལོགས་ལ་ཡ་ཚིག་གྲུབ་གཅིག་སྐྱེས་མ་ཡང་པོ་བཟོས། སྐྱེས་མ་བཟང་པོ་བཟོས་ཀྱི་ཡིན། ཨ་ནི་མི་རབས་བཟང་པོ་ཡོང་ཡ་ལ་ཨ་མ་ལས་ད་འདི་ངེད་ཀྱི་ཏིས་ཅིག་དྲི་བ་སླེབས་ཀྱི་འདུག་བསམ་གྱི་འདུག་མི་རབས་འདི་གི་ལས་འགན་འདི་ཕལ་ཆེར་ཕ་མ་གཉིས་ཀ་ལ་ཡོད་རེད། སྐྱེ་བ་ཕོ་དང་མོ་གཉིས་ཀ་ལ་ཆགས་ཀྱི་འདུག་འདི་ནང་བཞིན་གྱི་སྐྱེས་མ་བཟང་པོ་བཟོས་མཁན་ལ་ཟབ་སྦྱོང་ངའི་བསམ་པ་ལ་ཁྲིད་ཐུབ་ཀྱི་རེད་བསམ་གྱི་མི་འདུག་ཁ་ཅིག་ལབ་ན་བུད་མེད་ལ་ཡ་ཨ་ལེ་ངེད་ལ་གླེང་བརྗོད་ནང་ལོགས་ལ་ཡ་བུད་མེད་ལ་རང་བཞིན་གྱི་བྱང་སེམས་དང་བྱམས་དང་སྙིང་རྗེ་དང་སྤུ་གུ་ཡ་གསོ་སྐྱོང་བྱུང་ཡ་ལ་རང་བཞིན་གྱི་ནུས་པ་དེ་ལྷན་སྐྱེས་རང་བཞིན་ལྷན་སྐྱེས་ཀྱི་ཡོད་དུས་ཨ་ནི་འདིའི་ཐོག་ལ་ཡ་ཟབ་སྦྱོང་སྤྲད་ཀྱི་ཡིན་ལབ་འདི་ངེད་ཀྱི་ཕལ་ཆེར་ད་ཁོ་རང་གཉིས་འགལ་ཟླ་ཆགས་ཀྱི་མེད་ན་བསམ་པའི་གི་འདི་ཚོ། ཨ་ནི་ངས་འདི་མཐོང་གི་འདུག་ལགས། ལགས་སོ། ད་ཉི་མ་ལྷ་མོ་ལགས་གོང་ལ་གསུངས་པ་ནང་བཞིན་རེད། ད་ལྟ་ཅིག་སྡེ་ཚན་ཁག་མང་པོ་ཞིག་འདུག་ད་བརྙན་དང་སྡེ་ཚན་ད་རྣམ་པ་ཚོ་གི་ད་རེས་ཀྱི་འདིའི་ནང་ལོགས་ནས་ད་དཔེར་ན་འདིའི་ནང་ལ་ཡ་ཞུས་ན་འགྲིག་གི་འདུག་འཛིན་སྐྱོང་སྡེ་ཚན་ཁོངས་ལ་ཡ་ཞུས་ན་འགྲིག་གི་འདུག་ད་ཉི་མ་2008ལོ་གི་ད་ལྟ་འདི་ནང་ས་གནས་འགོ་འཛིན་གྱི་ཅིག་གྲངས་ཀ་འདྲ་གསུངས་སོང་བ། ད་ད་ལྟའི་ཆ་ལ་ཡ་མང་ཉུང་ཕྱིན་གསུམ་ཡོད་རེད་གསུང་གི་འདུག་བ། དེ་འདྲས་གསུང་དུས་གོང་པ་ལ་ད་དུང་ཡིན་ནའི་ད་རེས་ཀྱི་འཛིན་སྐྱོང་འདིའི་ནང་ལོགས་ལ་ཡ་ད་ལྟ་ད་དོན་ཚན་འདུག་སེ་མར་བལྟས་པ་ཡིན་ན་དོན་ཚན་འདིའི་ནང་ལ་ཡ་ནང་གསེས་ཁག་བཞི་འདུག་བ། འདིའི་ནང་ལོགས་རྣམ་པ་ཚོ་གི་སྲིད་བྱུས་འདིའི་ནང་ལོགས་ཚང་མ་ལོགས་ཅིག་ཡོང་ཐབས་གནང་གི་ཡིན་གསུངས་མི་ཤེས། ཐབས་ཤེས་གནང་གི་ཡིན་གསུངས་མི་ཤེས། ད་འདི་བྱེད་ཀྱི་ཡིན་གསུངས་ཡིན་ཅིག་བརྟན་པོ་འགྲོ་ཞིག་མི་འདུག་བ། དེ་འདི་ནང་ལ་ཡ་ཚང་མ་བཟོ་ཐབས་བྱེད་ཀྱི་ཡིན་བྱེད་ཀྱི་ཡིན་གསུངས་དུས་ཐབས་ཤེས་གནང་གི་ཡིན་གསུངས་དུས་མ་རང་བཞིན་གྱི་དེ་ལ་ཡ་དྲི་བ་ཞིག་སླེབས་གནང་གི་འདུག་བ། འདི་གསུངས་དུས་ད་དེ་འདི་འཛིན་སྐྱོང་སྡེ་ཚན་རེད། ད་ག་ནང་བཞིན་ཅིག་ལས་གནས་ཐོག་ལ་ཡ་བུད་མེད་གནས་མ་ཐུབ་ཡ་དེ་རྣམ་པ་ཚོ་དཀའ་ངལ་གཙོ་བོ་རུ་ད་ལྟའི་ཆ་ལ་ཅིག་ད་རྣམ་པ་ཚོ་བུད་མེད་སྡེ་ཚན་གྱི་ཞིབ་འཇུག་གནང་ཡོད་རེད། སྲིད་བྱུས་འདིའི་སྒང་ལ་ཡ་དཀའ་ངལ་གཙོ་བོ་རུ་ད་ལྟ་ག་པར་འཕྲད་གནང་གི་འདུག་ཅིག་བུད་མེད་ཚོ་ཡར་སླེབས་མ་ཐུབ་ཡ་དེ། གཞི་རྩའི་ད་ལྟ་དབང་གྲགས་ལགས་གསུངས་པ་དེ་ད་ག་རང་རེད། བུད་མེད་ད་ལྟ་ས་གནས་འགོ་འཛིན་གྱི་སྐོར་དེ་དེ་སྔ་2008ཀྱི་སྲིད་བྱུས་ནང་ལ་གང་མང་ཡོང་ཡ་གི་འབད་བརྩོན་བྱེད་ཀྱི་ཡིན་གསུངས་པ་རེད། དོན་ཚན་གསུམ་པའི་ནང་ལ་དཔེ་ཁ་གསལ་པོ་ཡོད་རེད། བྱས་ཙང་འདི་འདི་བོད་མིའི་སྒྲིག་འཛུགས་ནས་འབད་བརྩོན་མ་གནང་པ་རྩ་བ་རང་ནས་མ་རེད། འབད་བརྩོན་གནང་ཡོད་རེད། མཐུན་འགྱུར་སྦྱར་ཡོད་རེད། ད་གང་ཅིའི་ཆ་ནས་ཀྱི་ཧ་ལས་པའི་གི་མཐུན་འགྱུར་གནང་ཡོད་རེད། ཡིན་ནའི་ད་ང་ཚོ་སྤྱི་ཚོགས་ཁོ་རའི་ནང་ལ་རེད། ཅིག་ད་རྒྱལ་སྤྱིའི་ནང་ལ་ད་ག་རང་གནས་ཚུལ་དེ་ཆགས་བསྡད་ཀྱི་ཡོད་རེད། གང་ཟག་རང་ཉིད་ཡིན་པའི་ཐོག་ནས་ཡང་ས་གནས་འགོ་འཛིན་ལ་ཅིག་འཕྲོད་བསྟེན་གྱི་དཀའ་ངལ་གྱི་ཐོག་ནས་དང་ས་ཆུ་འཕྲོད་མིན་གྱི་ཐོག་ནས་འགྲོ་ཐུབ་དང་མ་ཐུབ་དེ་འདྲའི་དཀའ་ངལ་ཅིག་དངོས་སུ་འཕྲད་ཀྱི་ཡོད་རེད། ལྷག་པར་དུ་ས་གནས་འགོ་འཛིན་ཙམ་ཡང་མ་ཡིན་པ་སྤྱི་ཚོགས་ནང་ནས་འགོ་འཛིན་ཡར་ཐོན་ཡོང་ཡ་དེ་ད་དེ་སྔ་ཡིན་པ་ཡིན་ན་ང་ཚོ་དཔེར་ན་ས་འཐུས་འདྲ་བོ་ཅིག་ལ་ཆ་བཞག་ན་འགྲིག་གི་རེད་བ་ལོ། རེད། ས་གནས་རེད་ཚོ་རེད། ཅིག་ཚད་མཐོན་པོ་ཞེ་པོ་ཅིག་སླེབས་ཡོད་རེད་ཞུ་ན་དེ་ཡང་ང་ཚོ་འགྲིག་གི་མ་རེད། ཡིན་ནའི་དེ་སྔ་བརྒྱ་ཆ་དུ་མ་སོང་དཔེ་ཉུང་ཉུང་རེད། ད་ད་ལྟའི་ཆ་ལ་ས་གནས་ཁག་རྒྱ་བལ་འབྲུག་གསུམ་ནང་ལ་ས་འཐུས་ཀྱི་མི་337ཙམ་ཞིག་ཡོད་རེད། དེའི་ནང་ནས་བརྒྱ་ཆ་16དེ་ཨ་ནི་ང་ཚོ་བུད་མེད་རེད། ལ་རེད། ད་ག་ནང་བཞིན་གྱི་རང་བཙན་ཚོགས་ཆུང་ལ་ཆ་བཞག་པ་ཡིན་ན་འགྲིག་གི་རེད་མ་ལོ། བྱས་ཙང་207ཡོད་རེད། ད་ལྟའི་ཆ་ལ་ཚོགས་མི་ཕོ་མོ་འདྲ་མཉམ་ཐོག་ནས། ཡིན་ནའི་བུད་མེད་ཀྱི་བརྒྱ་ཆ་དེ་17ཆགས་བསྡད་ཡོད་རེད། འདི་ཡར་ཐོན་ཅན་ཅིག་རེད་བསམ་གྱི་འདུག་ཨ་ནི་ལྷག་པར་དུ་ས་གནས་ཀྱི་བརྒྱ་འཐུས་ད་ག་ནང་བཞིན་གྱི་ཕ་མའི་ཚོགས་ཆུང་འཕྲོད་བསྟེན་ཚོགས་ཆུང་དེ་འདྲའི་ནང་ལ་བུད་མེད་ཀྱི་མཉམ་ཞུགས་ཧ་ལས་པའི་ཡག་པོ་དེ་ཞེ་པོ་ཅིག་སླེབས་ཡོང་གི་འདུག་ལྷག་པར་དུ་ཤེས་ཡོན་སྐོར་ལ་ཡིན་ན་ཧ་ལས་པའི་གི་ཡར་ཐོན་གནང་ཡོད་རེད། ད་ལྟའི་ཆ་ལ་ཡ་ད་ཤེས་ཡོན་སྒང་ལ་ཁ་སང་སྲིད་སྐྱོང་གི་བློ་བཟང་སེང་གེ་མཆོག་གིས་ད་ལྟ་གསར་འགོད་གསལ་བསྒྲགས་གསུང་ཡ་ལ་ད་ལྟའི་ཆ་འཛིན་རིམ་12ཀྱི་བུད་མེད་ཀྱི་གྲངས་འབོར་དེ་ད་ཅིག་བུ་ལས་མང་ང་ཡོད་ས་རེད་བ། ད་ ལ་རེད། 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 བུད་མེད་ཀྱི་གྲངས་འབོར་མང་ང་ཡོད་རེད། ལྷག་པར་དུ་ད་ལྟ་ད་ བརྒྱ་ཆ་འདྲ་བོ་ཞུས་པ་ཡིན་ན་ག་ཚོད་ཡིན་ན་དེ་གྲངས་ཀ། བརྒྱ་ཆ་ཕལ་ཆེར་50ནང་སླེབས་ཀྱི་རེད། 50ནང་ལའང་དེ་ནང་ལ་སླེབས་ཀྱི་འདུག 50ལ་ཡ་བརྒལ་འགྲོ་གི་འདུག་ད་ག་ནང་བཞིན་གྱི་ད་སྲི་ཞུ་བ་གི་ལས་བྱེད་ནང་ལ་ཉེ་ཆར་གྱི་རྒྱུགས་སྤྲོད་གནང་མཁན་ནང་ལ་བརྒྱ་ཆ་50ལྷག་ཙམ་རེད། ད་ལྟའི་ཆར་སྤྱིར་བཏང་དབུས་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ལ་ཡ་བུད་མེད་ཕྱག་ལས་གནང་མཁན་ག་ཚོད་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཀྱི་བརྒྱ་ཆ་ཞུས་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་དང་ཨ་ནི་འཛིན་སྐྱོང་མ་ལག་དང་བཅས་པ་དེ་ད་ལྟ་ང་ཚོ་སྲིད་བྱུས་གསར་པ་གི་སྔོན་གླེང་ནང་ལ་ཁ་གསལ་པོ་ཞེ་དྲག་ཡོད་རེད། བརྒྱ་ཆ་45རེད་ལགས། ལ་རེད། དེ་གསུང་དུས་སྔོན་མ་དང་བྱས་ན་ཧ་ཅང་མང་པོ་ ཞེ་པོ་འགྲོ་གི་རེད། ལ་རེད། ལ་རེད། དེ་ང་ཚོས་ད་བོད་མིའི་སྒྲིག་འཛུགས་ནས་ཨ་ནི་མཐུན་འགྱུར་སྦྱར་ཨ་ནི་མང་ཚོགས་ནས་མཉམ་རུབ་བྱས་པའི་འབྲས་བུ་དེ་བཟང་པོ་ཐོན་ཡོད་རེད་བསམ་གྱི་འདུག་ལགས་སོ། ཅིག་ད་ང་རང་ཚོ་ད་ལྟ་སྲིད་བྱུས་འདིའི་སྐོར་ལ་ཡ་བཀའ་མོལ་གནང་དུས་དགོངས་པ་རེད། ངས་འདི་ཅིག་དྲན་སོང་། ད་ལྟ་སྔོན་མ་དང་ད་ལྟ་བར་ཉི་མ་ལྷ་མོ་ལགས་སྔོན་ལ་ཅིག་གསུངས་སོང་བ། ད་ལྟ་ཅིག་ད་བུད་མེད་ཚོ་ལ་ཡ་ད་སྐྱེས་མ་བཟང་པོ། ང་ཚོ་མི་འབོར་དེ་ད་ལྟའི་ཆ་ཁ་ཚ་དགོས་གཏུགས་ཆགས་གནང་གི་ཡོད་རེད་བ། ལ་རེད། རྣམ་པ་ཚོ་ད་རེས་འདིའི་ནང་ལོགས་ལ་ཡ་ད་དཔལ་འབྱོར་ད་འཕྲོད་བསྟེན་ཁོངས་ལ་ཞུས་དུས་མ་དང་བྱིས་པའི་གི་འཕྲོད་བསྟེན་གསུང་ཡ་ཞུ་དུས་བ། ལ་རེད། བུད་མེད་ཚོ་ལ་གནའ་དེང་ཟུང་འབྲེལ་གྱི་ད་ཐོན་སྐྱེད་ཐོག་ནས་སློབ་གསོ་སྤྲད་ཀྱི་ཡིན། དེ་འདྲས་ཅིག་གསུངས་ཤག་ད་ལྟ་ད་ཅིག་གཙོ་བོ་ཅིག་ད་ལྟ་མ་དང་བྱིས་པ་གསུང་དུས་དགོངས་པ་ཡ་ཅིག་ད་ད་ལྟའི་གི་ད་ལྟ་སྲིད་བྱུས་དེ་ཅིག་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱིས་གསལ་བསྒྲགས་གནང་བ་རེད། ཡིན་པ་ཡིན་ནའི་ད་སྲིད་བྱུས་འདི་ ཅིག་ཁྱབ་ཡ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་བོད་མི་ཚང་མ་ལ་ཁྱབ་དགོས་ཡ་ཆགས་དགོས་རེད་བ། ད་དེ་མ་ཁྱབ་པ་ཡིན་ན་ད་སྲིད་བྱུས་དེ་ཅིག་གཏན་འབེབས་གནང་པ་ཡིན་ན་ད་དོན་འཁྱོལ་ལ་བ་ད་ཏག་ཏག་ཅིག་ཡོང་གི་ཡོད་མ་རེད་བ། དེ་འདྲ་བྱེད་དུས་ཙམ་པ་ཡ་ད་ལྟའི་ཆ་ལ་ཡ་ད་ངའི་དྲི་བ་དེ་ཡིན་ད། ད་ལྟ་ཨ་མ་ལགས་ཚོ་ལ་ཡ་ཨ་བ་འཁྲུངས་པ་ཡིན་པ་ཡིན་ན་སོ་སོ་ལ་ཡ་ཅིག་གུང་སེང་འདང་ངེས་འབྱོར་བ། ད་དེ་དབུས་བོད་མིའི་སྒྲིག་འཛུགས་འགྲོ་ཅིམ་ད་ལྟའི་ཆ་ལ་ཡ་ཅིག་ད་ལྟ་ཟླ་བ་2་རེད་བ་ལ། ཨ་མ་ལགས་ཚོ་ལ་ཡ། ཨ་མ་ཚོ་ལ་སྤྱིར་བཏང་ཟླ་བ་3་རེད། ཟླ་བ་3་རེད་བ། དེ་གསལ་པོ་ཞུས་པ་ཡིན་ན་ཅིག་ང་ཚོའི་དབུས་བོད་མིའི་གི་སྒྲིག་འཛུགས་ནང་གི་དེ་ཡང་2008་ལ་ཨ་ནི་ང་ཚོའི་བོད་མི་ད་ལྟ་ལས་བྱེད་ཀྱི་བླང་དོར་སྒྲིག་གཞི་གི་དོན་ཚན་23པ་དེ་འགྱུར་བ་བཏང་གནང་བ་རེད། གང་ཡིན་ཟེར་ན་སྔོན་མ་ཡིན་ན་ཟླ་བ་1་རེད། ཨ་ནི་དེའི་རྗེས་ནས་2008་ནས་བྱས་ནས་ཨ་ནི་བུད་མེད་ཚོ་ལ་ཟླ་བ་2་ཕོགས་ཡོད་གུང་སེང་། ད་ག་ནང་བཞིན་གྱི་ཟླ་བ་1་དེ་ཆད་ཕོགས། ཁྱོན་བསྡོམས་པའི་ཉིན་གྲངས་90་རེད། པཱ་ལགས་ཚོ་ལ་ག་ཚོད་ཡོད་རེད། པཱ་ལགས་ཚོ་ལ་ཉི་མ་15། དེ་ཡང་ཕྲུ་གུ་གསོ་སྐྱོང་དང་མ་ལ་ཨ་ནི་ཕྱག་རོགས་གནང་ཡ་དེ་གི་དོན་ཚན་དེ་བཀོད་གནང་བ་རེད། ལགས་སོ། ད་དབུས་བོད་མིའི་སྒྲིག་འཛུགས་ནས་ཟླ་བ་3་འདུག་ཉི་མ་ལྷ་མོ་ལགས་དེ་ནས་གཞུང་འབྲེལ་མ་ཡིན་པ་ནང་ཕྱག་ལས་གནང་བ་རེད། དེ་ནས་ཉི་མ་ལྷ་མོ་ལགས་འགྲོ་ཨ་མ་ལགས་མང་པོ་ཡོད་རེད། ད་གཞུང་འབྲེལ་མ་ཡིན་པའི་ཚོ་རྣམ་པ་ཚོ་འགྲོ་ཅིག་ནས་སྤྱི་ཚོགས་ནང་ལོགས་ལ་ད་སྲིད་བྱུས་འདིའི་འོག་ལ་ཡ་ཅིག་ཟླ་བ་སྲིད་བྱུས་2008་ལོར་གཏན་འབེབས་གནང་བ་སྲིད་བྱུས་འདིའི་འོག་ལ་ཡ་ཅིག་ད་རྣམ་པ་ཚོ་ལ་ཡ་དོན་ཕན་ལྡན་པ་གི་ཅིག་འདང་ངེས་ཀྱི་གུང་སེང་རག་གནང་གི་ཡོད་རེད། ད་ཅིག་མང་ང་དེ་སྤྱི་ཚོགས་ནང་ལོགས་ཡོད་རེད། སྒྲིག་འཛུགས་ནང་ལ་ཉུང་ཤས་རེད་བ་ང་ཚོ། དེའི་ཐོག་ལ་ཁྱེད་རང་དགོངས་ཚུལ་ག་རེ་གསུང་བ་ཡིན་ན། རྩ་བའི་རེད། དྲི་བ་འདི་ངས་གནད་འགག་ཞིག་མཐོང་གི་འདུག་སྒྲིག་འཛུགས་ཀྱིས་སྲིད་བྱུས་གཏན་འབེབས་གནང་བྱས་ཁོ་རང་ཚོ་གི་སྒྲིག་གཞི་གཅིག་དང་འགྱུར་བ་བཏང་བྱས་ནི་ལག་བསྟར་འཁེལ་བ་འདི་ལ་ཡང་དངོས་གནས་གཟི་བརྗིད་རེད། ཡིན་པ་ཡིན་ནའི་དངོས་གནས་ད་ང་ཚོ་དབང་གྲགས་ལགས་གསུངས་པ་ནང་བཞིན་ཁྱབ་ཆེ་ས་འདི་བོད་མིའི་སྒྲིག་འཛུགས་ཕྱི་ལོགས་ལ་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་རྒྱ་ཆེ་དེ་ཡོད་དུས་ད་འདི་ལ་ཡང་སྲིད་བྱུས་ཀྱི་དོན་ཚན་འདི་ཚོ་དངོས་སུ་ལག་ཡོད་འགྲོ་གི་ཡོད་མེད་དེ་རེད་བ། ད་ངས་ཧ་གོ་ཡ་བྱས་པ་ཡིན་ན་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚོགས་སྡེ་ཁག་ནང་ལོགས་ནས་ཡ་ད་ཚོགས་པ་གཅིག་གིས་དངོས་གནས་ཁོ་རང་ད་ཨ་མ་ལགས་ལ་ཟླ་བ་3་ཕུལ་གྱི་འདུག་པཱ་ལགས་ལ་ཟླ་བ་1་ཕུལ་གྱི་འདུག་ད་ཚོགས་པ་གཅིག་འདུག་འདི་བསྔགས་བརྗོད་རེད། ད་འདི་སློབ་ཕྲུག་རང་བཙན་ཚོགས་པ་རེད་ཤག་རེད་བ། ཁོ་རང་ཚོ་གིས་འདི་འདྲའི་ཅིག་གུང་སེང་འདི་གམ་ཞིག་གནང་གི་འདུག་ད་འདི་ཚང་མས་ཀྱིས་ད་མིག་དཔེ་ལྟ་འོས་པ་འདྲ་བོ་ཞིག་ངས་འདི་མཐོང་གི་འདུག་འདི་འདྲ་ཡིན་དུས་དེ་ཚོ་ཁྱབ་མ་ཁྱབ་དེ་འདི་ཅིག་ཡང་སྒྲིག་འཛུགས་ཀྱིས་གཟིགས་རྟོག་གནང་ཐུབ་ན། རྩ་བའི་ཚོགས་པ་སོ་སོ་སོ་གི་སྒྲིག་གཞི་དང་འགྲོ་སྟངས་འགྲོ་ལུགས་ཡོད་རེད་དེ། ཡིན་པ་ཡིན་ནའི་དབུས་བོད་མིའི་སྒྲིག་འཛུགས་ཀྱིས་2014་གི་ཅིག་ཟླ་བ་5་པའི་ནང་ལོགས་ལ་ཡང་བཀའ་ཁྱབ་ཅིག་བཏང་ཡོད་རེད། ཨ་ལས་ཚང་མ་ལོགས་ལ་ཡ། ཚོགས་སྡེ་ཁག་ཚང་མ་ལ་བཀའ་ཁྱབ་ཅིག་བཏང་གནང་ཡོད་རེད། འདི་སྒྲིག་འཛུགས་ཀྱིས་ཟླ་བ་3་ཕུལ་གྱི་ཡོད། པཱ་ལགས་ཚོ་ལ་ཉི་མ་15་ཕུལ་གྱི་ཡོད། འདི་འདུག་བྱས་ནས་གཅིག་མཚུངས་གནང་རོགས་གྱིས་ལབ་ནས་བཀའ་ཁྱབ་བཏང་ཡོད་རེད། ཡིན་པ་ཡིན་ནའི་ཚོགས་སྡེ་ཁག་གིས་ལག་བསྟར་བཏང་གི་ཡོད་ན་མེད་ན་ད་ཡང་འདི་དྲི་བ་འདི་ལས་ཆེ་ཞིག་རེད། རྣམ་པ་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ལ་ག་ཚོད་ཡོད་རེད། ཅིག་ད་ནམ་རྒྱུན་ནས་བུད་མེད་ནུས་ཤུགས་གོང་འཕེལ་གསུང་གི་ཡོད་རེད། ཅིག་བུད་མེད་ཚོ་གལ་ཆེན་པོ་རེད་གསུང་གི་ཡོད་རེད། བུད་མེད་ལྷན་ཚོགས་ལ་ཡ་ད་འདི་གི་དགོངས་པ་དེ་ཉི་མ་ག་ཚོད་ཆགས་ཡོད་རེད་ཅིག་ད། ད་ང་ཡོད་ཡོད་བར་དུ་ཉི་མ་45་ཆགས་བསྡད་ཡོད་རེད། ཉི་མ་45་མ་ཞིག་ད་ལྟ་ཡོད་མ་རེད་བ་ལགས། ཨ་ལས་ལགས་སོ། ད་ཅིག་ད་ལྟ་ང་རང་ཚོ་སྲིད་བྱུས་ཅིག་ག་འདྲས་གཏན་འབེབས་བྱས་པ་ཡིན་ན་མཐའ་མ་དེ་ལ་ཡང་ང་ཚོ་ལག་བསྟར་བྱེད་དགོས། ལག་བསྟར་བྱས་ཏེ་བྱེད་དགོས་རེད་བ། དེ་ཡོང་མ་ཡོང་ལ་དེ་ལག་བསྟར་ལ་ཆགས་གནང་དགོས་རེད། ལས་འཆར་བང་སྒྲིག་ཡ་ཆགས་གནང་དགོས་རེད། དེ་འདྲ་སོང་ཙང་དགོངས་པ་རྣམ་པ་ཚོ་གིས་ད་རེས་ཀྱི་སྲིད་བྱུས་དེ་ཅིག་ད་གཏན་འབེབས་གནང་བ་རེད། འདི་དེ་ལས་གཞི་ལས་འཆར་སྲིད་བྱུས་འདིའི་ཐོག་ལ་ཡང་ཅིག་ད་ལས་འཆར་མ་བང་སྒྲིག་གནང་ཡོད་རེད་བས། ཡང་ལས་འཆར་དེ་ལ་ཡང་དུས་བཀག་བཟོས་གནང་ཡོད་རེད། དུས་བཀག་མ་བཟོས་པ་ཡིན་ན་ད་འདི་སྲིད་བྱུས་འདྲ་བོ་ཅིག་ཆགས་གནང་གི་རེད་བ། སྲིད་བྱུས་རེད་ལབ་མ་གཞི་སྲིད་བྱུས་ནང་གསེས་འདི་དཔེར་ན་ཤེས་ཡོན་གནང་མཁན་སྡེ་ཚན་འདི་ང་ཚོ་ལོ་འདིའི་ནང་ལ་ཡ་ད་ང་ཚོ་ཚར་བ་བྱེད་ཀྱི་ཡིན། སྡེ་ཚན་འདིའི་ནང་དུ་ལོ་འདིའི་ནང་ལ་ང་ཚོ་ལས་གཞི་འདི་འདྲས་ཀྱི་ད་ཅིག་ད་ལྟའི་ཆ་ལ་ཨིན་ཇི་ནང་ལ་ཨེག་ཤན་པི་ལན་གསུང་གི་འདུག་བ། ཅིག་ལས་འཆར་འདྲ་བོ་ཅིག་ག་རེ་བང་སྒྲིག་གནང་ཡོད། ག་འདྲས་གནང་ཡ་རེད། ད་ད་རེས་སྲིད་བྱུས་དེ་ལ་ཡ་གསར་གཏོད་འདྲ་བོ་ཅིག་ད་ལྟ་གཙོ་བོ་དེ་ད་བསྐྱར་ཞིབ་གནང་བ་རེད། ཨ་ནི་ད་ལྟ་ད་བསྐྱར་ཞིབ་རབ་དང་རིམ་པ་ཡང་ཞིབ་གནང་བ་རེད། ད་ག་ནང་བཞིན་གྱི་སྡེ་ཚན་སོ་སོ་གི་ཡང་གནང་བ་དེའི་ཐོག་ལ་ཨ་ནི་ཐུན་མིན་གྱི་ཨ་ནི་ཞིབ་བསྡུར་ཡང་གནང་བ་རེད། ད་འདི་གཏན་ལ་2017་གྱི་ཕྱི་ཟླ་2་པའི་གི་ཚེས་2་ལ་ཕབ་པ་རེད། དེ་ད་ང་ཚོའི་གི་ཅིག་ལག་བསྟར་གནང་ཕྱོགས་དེ་གལ་ཆེ་ཤོས་དེ་མང་ཚོགས་ནས་དགོངས་ཚུལ་བསྡུ་ཡ་དེ་ཧ་ལས་པའི་གལ་ཆེན་པོ་དང་། ཨ་ནི་དེ་འདྲ་ཅིག་གཟིགས་བྱས་ད་ད་ལྟའི་གི་ཕྱི་ཟླ་2་པའི་གི་ཨ་ནི་ཚེས་21 22 23་ལ་ཨ་ནི་ས་གནས་ཁག་རྒྱ་བལ་འབྲུག་གསུམ་ད་ག་ནང་བཞིན་ཕྱི་རྒྱལ་ཁག་དང་དེ་ནས་ཀྱི་ཨ་ནི་ཚོགས་ཆེན་དང་པོ་དེ་བསྐོང་གནང་གི་ཡོད་རེད། ཚོགས་ཆེན་ཐོག་ལ་བཀའ་བསྡུར་ག་རེ་བྱུང་བ་དང་དེ་ནས་ཡང་དགོངས་འཆར་དཔེ་འདྲ་མི་འདྲ་ཡོང་གི་རེད་བ་ལོ། ད་ག་ནང་བཞིན་གྱི་དེའི་ཐོག་ལ་དཔེར་ན་ལས་ཁུངས་སོ་སོ་གིས་ནས་སྲིད་བྱུས་དང་འདྲ་བའི་གི་དེའི་ཐོག་ལ་ལས་འཆར་མང་པོ་ཅིག་གོ་སྒྲིག་གནང་ཡོད་རེད། ཡིན་ནའི་ད་ད་ལྟ་གོ་སྒྲིག་གནང་བ་དེ་ངས་ད་ལྟ་ཞུས་པ་ན་ཏོག་ཙམ་སྔ་དྲགས་ཀྱི་རེད་གསུང་གི་འདུག་ལ། སྤྱིར་བཏང་ཡང་རྣམ་པ་ཚོ་འཆར་གཞི་ཡོད་རེད་བ། ད་དུས་བཀག་བྱས་ན། ཡོད་རེད། ལྷག་པར་དུ་ང་ཚོས་ད་ལྟ་འདིའི་ནང་ལ་ད་ལྟ་དོན་ཚན་འདི་ན་བུད་མེད་ཀྱི་ད་བཙན་གཡེམ་དང་འདི་འདྲ་གསལ་པོ་ཅིག་བཀོད་ཡོད་སོང་ཙང་འདི་ཡང་ཅིག་ནང་སྲིད་ཀྱི་བུད་མེད་གོང་འཕེལ་གྱི་ཚན་པའི་གི་འབྲེལ་བ་ཅིག་ཆགས་ཀྱི་ཡོད་ཙང་འདིའི་སྐོར་ལ་ང་ཚོས་ཀྱི་ད་Gender Sensitization གྱི་གནས་སྟངས་ཀྱི་སྐོར་གྱི་ལས་འཆར་ཡང་ བང་རིམ་བཞིན་བྲིས་ཡོད་རེད། ལྷག་པར་དུ་མ་ཁེར་རྐྱང་། ཨ་ལས་ད་ལྟ་འདི་ན་གསར་པ་ཞིག་འདུག་ཨ། ལ་རེད་ལ་རེད་ལ་རེད། ཨ་མ་ལགས་ཁེར་རྐྱང་ཡོད་རྒྱུ་བྱས། ཁེར་རྐྱང་ཡོད་པ་དང་། ད་ག་ནང་བཞིན་གྱི་ཁ་བྲལ་བསྡད་པ་དང་། ཡང་ལྷག་པར་དུ་ཁ་ཤས་བཟའ་ཚང་ཡོད་ཀྱང་དཔལ་འབྱོར་གྱི་གནས་སྟངས་ཞེ་པོ་ཞན་པོ་ཡིན་པས་ན་དེའི་སྐོར་ལ་གཟིགས་སྐྱོང་གནང་ཕྱོགས་དང་དེའི་སྐོར་ལ་ཡང་ལས་འཆར་ད་ལྟ་ང་ཚོས་ཀྱི་འགོ་འཛུགས་དེ་མུན་ཀོཊ་ལ་གེམ་གསུམ་པའི་ནང་ལ་འགོ་འཛུགས་བྱས་ཚར་བ་རེད། ལས་འཆར་དེ་ག་འདྲས་ཡིན་ན། ལས་འཆར་ད་འདིའི་ཐོག་ལ་ང་ཚོས་ཀྱི་གཅིག་ཕན་གཅིག་གྲོགས། སེལཕ་གུ་རུབ་དེ་འདྲའི་གི་ལས་གཞི་ཡང་ལ་འོང་གཅིག་པའི་ཕྱག་དངུལ་དེ་མ་རྩ་ཕུལ། མ་རྩ་ཕུལ་བ་དང་ཁོ་རང་ཚོ་ཚོང་གི་ཐོག་ནས་མཐུན་འགྱུར་ཁོ་རང་ཚོ་གནང་། དེའི་གི་ཐོག་ནས་ཨ་ནི་རང་ཁ་རང་གསོ་ཐུབ་ཐབས་དང་དེ་འདྲའི་གི་ལས་འཆར་ད་མང་པོ་ཅིག་བྲིས་ཡོད་རེད། ལྷག་པར་དུ་ད་ལྟ་ཤེས་རིག་འཕྲོད་བསྟེན་ལས་འཆར་མང་པོ་ཅིག་ཡོད་རེད། ད་ལྟ་འདི་ཡིན་ནའི་ན་ད་འདི་གསལ་པོ་ཅིག་ཞུས་གནང་བ་ཡིན་ན་ད་ལྟ་ཏོག་ཙམ་སྔ་དྲགས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ལྟའི་གི་ཚོགས་ཆེན་སྐབས་ཀྱི་ད་དགོངས་འཆར་ག་རེ་བྱུང་བ་དེ་ཨ་ནི་དཔལ་ལྡན་བཀའ་ཤག་ལ་ཡ་ཚིག་ཐོ་ཕུལ་གནང་གི་རེད་བ་ལོ། ཐག་གཅོད་གནང་བ་དེ་དེའི་ཐོག་ནས་ཨ་ནི་བཀོད་ཁྱབ་གཞིར་བཟུང་དེ་ལག་བསྟར་བྱས་རེད་ཞུ་ཡིན། ལོས་ད་ལྟ་རིང་མིན་གྱི་སྤྱི་ལོ་ད་ལྟའི་ཟླ་བ་འདི་གི་ཚེས་པ་21ནས་23བར་རྣམ་པ་ཚོ་བུད་མེད་ཀྱི་ད་རྒྱལ་སྤྱིའི་ལྷན་ཚོགས་ཆེན་པོ་ཚོགས་འདིའི་ནང་ལ་ཡ་ད་བསམ་ཚུལ་སྤུངས་གནང་ཡ་རེད་བ། སྲིད་བྱུས་དང་འབྲེལ་བའི་ཐོག་ལ་འདིའི་ཐོག་ལ་ ལག་བསྟར་བྱེད་ཕྱོགས་དེ་འདིའི་ཐོག་ནས་ཕལ་ཆེར་གོམ་པ་མང་ང་ཅིག་འགྲོ་གི་རེད་བསམ་གྱི་འདུག་ལགས་སོ། ཅིག་ཉི་མ་ལྷ་མོ་ལགས་ལ་ང་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ད་རེས་ཀྱི་སྲིད་བྱུས་འདི་ནང་ལོགས་ནས་ད་ཅིག་ག་རེ་ལབ་དགོས་རེད། ང་རང་ཚོ་གི་ད་མར་འདུག་སེ་བལྟས་གནང་བ་ཡིན་པ་ན་འདི་ནང་ལོགས་ཡ་ཅིག་ད་དཔལ་འབྱོར་དང་འབྲེལ་བའི་ཐོག་ལ་ཡ་ཅིག་གསར་པ་ཅིག་ཆགས་གནང་གི་འདུག་བ། ད་ལྟ་དཔལ་འབྱོར་དང་འབྲེལ་བའི་གི་སྲིད་བྱུས་དེ་ཉེན་ཁ་མེད་སྐྱོ་འདྲ་ཅིག་རེད་ཤག་ད་དེང་སང་ཅིག་སྤྱི་ཚོགས་ཁོ་ར་ཡ་ཚོང་གི་འདི་བྱ་དུས་བུད་མེད་ནང་ལོགས་ལ་ཡ་ཚོང་རྒྱག་མཁན་ཡོད་རེད། ཅིག་གསར་གཏོད་ཀྱི་ད་རྣམ་པའི་ཐོག་ནས་འདི་ནས་འདི་ནང་ལོགས་ཀྱི་སྲིད་བྱུས་འདི་ནང་ལོགས་ནས་ཁྱེད་རང་སྒེར་གྱི་ད་སྲིད་བྱུས་དེ་ལ་ཡ་བསམ་ཚུལ་འདྲ་ཅིག་ག་རེ་ལེན་གནང་སོང་། ད་རྩ་བའི་སྲིད་བྱུས་འདི་གཏན་འབེབས་གནང་བ་ཁོ་རང་དཔེ་ཡག་པོ་རེད། འདི་ཡ་དོན་ཚན་ནང་ལོགས་ལ་ཡ་དམིགས་བསལ་གལ་ཆེན་པོ་བརྩིས་བྱས་འདི་སྲིད་བྱུས་ནང་ལོགས་བསྐྱར་ཞིབ་སྲིད་བྱུས་ནང་ལོགས་ལ་སླེབས་ཐུབ་ཡས་འདི་ཁོ་རང་ནི་བསྔགས་བརྗོད་ཡོད། ཡིན་པ་ཡིན་ནའི་ད་འདི་སྐབས་སུ་དཔེར་ན་ཆ་བཞག་ན་ད་དཔལ་འབྱོར་ལས་ཁུངས་བརྒྱུད་ནས་དམིགས་བསལ་གྱི་ཚོང་ལས་དང་དེ་འདྲའི་སྐབས་སུ་དེ་འདྲའི་ཐོག་ལ་ཡ་དམིགས་བསལ་སློབ་ཡོན་ཕུལ་ཡ་དངུལ་ཕྱག་དངུལ་ཕྱག་རོགས་ཕུལ་ཡ་དེ་འདྲའི་ད་ལས་གཞི་འགྲོ་དང་འགྲོ་བཞིན་པ་རེད། ད་ཡིན་ནའི་ཡང་བུད་མེད་ལ་ཡ་དམིགས་སུ་བཀར་ནས་ཡང་དམིགས་བསལ་གྱི་བརྒྱ་ཆ་ཡིན་ནའི་རེད། དམིགས་བསལ་གྱི་ཡང་རོགས་རམ་གནང་ཡ་ད་དེ་འདྲས་ཀྱི་ཡང་ལས་གཞི་ཡོད་པ་ཡིན་ན་ནི་འདི་ཡང་དངོས་གནས་ཁོ་རང་ཨ་ནི་བུད་མེད་ལ་སྙོབ་ཡས་འདི་མང་ང་སྙོབ་ཀྱི་རེད་བསམ་གྱི་འདུག་འདི་ནང་བཞིན་གྱི་ཚོང་ལས་གཅིག་པོ་ཙམ་མ་ཡིན་པ། ཚེ་འདི་ཚོང་གཅིག་པོ་ལ་མ་བཞག་བྱས་འདི་ལས་ལྷག་ག་སློབ་སྦྱོང་ཚད་མཐོ་པོ་གནང་གི་ཡིན་པ་ཡིན་ནའི་ཡང་ན་དམིགས་བསལ་རིགས་གཅིག་རྐང་འཛིན་ཨ་ནི་འདི་ཡང་ཨ་ནི་ཡང་ལས་རིགས་བུད་མེད་མེད་ས། བུད་མེད་ཉུང་ས་དེ་འདྲས་ལ་ཡང་ཨ་ནི་བུད་མེད་སླེབས་ཐུབ་ན་ཨ་ནི་བུད་མེད་ནུས་སྟོབས་གོང་འཕེལ་ཨ་ནི་བུད་མེད་དངོས་གནས་ཁོ་རང་རྒྱ་ཆེན་པོ་ཅིག་ཁྱབ་ཐུབ་ཡ་ནུས་པ་སླེབས་ཐུབ་ཡ་དེ་འདྲས་ཅིག་ཐུགས་འགན་གསོས་ཀྱི་རེད་བསམ་གྱི་འདུག་ཨ་ནི་ལགས་སོ། ཨ་ནི་ཚང་རིམ་ལགས་སྤྱིར་བཏང་ད་རེས་ཀྱི་སྲིད་བྱུས་དེ་ཁྱོན་ཡོངས་རྣམ་པ་ཚོ་བསྐྱར་ཞིབ་གནང་བ་རེད་བ། ཁ་སང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་ལྟ་གསར་འགོད་གསལ་བསྒྲགས་ལས་གསུངས་སོང་། ད་རེས་ཀྱི་སྲིད་བྱུས་དེ་ཅིག་བསྐྱར་ཞིབ་གནང་རྒྱུན་རིང་པོ་ཅིག་འགོར་གནང་རེད་གསུངས་སོང་། ཅིག་ད་རེས་མང་ཚོགས་ཀྱི་མཁྱེན་རྟོགས་རང་གི་སླད་དུ་རྣམ་པ་ཚོ་གིས་ད་རེས་སྲིད་བྱུས་དེ་ག་འདྲས་སེ་བསྐྱར་ཞིབ་གནང་བ་རེད། སྙིང་བསྡུས་གསུངས་གནང་དུས་ཚོད་ཞེ་དྲག་མི་འདུག་ལགས་སོ། རྩ་བའི་ད་ལྟ་འདི་རེད། 2008ཀྱི་ད་ལྟ་སྲིད་བྱུས་དགོངས་དོན་གྱི་དོན་ཚན་ལ་ལྷན་ཁང་སོ་སོ་གིས་ལག་བསྟར་དེ་མཐར་ཕྱིན་པ་ཞིག་གནང་ཡོད་རེད། ད་ཡིན་ནའི་དུས་ད་ལྟ་དུས་ཚོད་འགྱུར་བའི་གི་རྐྱེན་གྱིས་ཨ་ནི་2014གི་སྤྱི་ཟླ་དྲུག་པའི་ཚེས་25དང་27ལ་ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་ལས་བྱེད་གནས་རིམ་ད་ལས་བྱེད་སྡེ་ཚན་དང་འགན་འཛིན་སྡེ་ཚན་དབྱེ་བ་ཞིག་ཕྱེ་ནས་དེའི་ཐོག་ནས་ཚོགས་བཅར་ཐེངས་གཉིས་ཀྱི་ཚིག་ཐོ་གནང་ཡོད་རེད། དེའི་ཚིག་ཐོ་ཐོག་ལ་བསྐྱར་ཞིབ་གནང་བྱས་ནས་ད་འདི་མང་ཚོགས་དང་མཐོ་རིམ་ནས་མཁྱེན་དགོས་དེ་ཧ་ཅང་གལ་ཆེན་པོ་འདུག་བྱས་ཙང་དེ་འདྲ་ཡིན་དུས་སྒང་ལ་2015སྤྱི་ཟླ་གསུམ་པའི་གི་ཚེས་14ཉིན་ད་འདི་སྐབས་ལ་གྲོས་ཚོགས་ཚུགས་རན་པ་རེད་བ་ལོ། བྱས་ཙང་ང་ཚོའི་སྐབས་དེའི་གི་བུད་མེད་ཀྱི་བཀའ་བློན་གཉིས། དཔེར་ན་ནང་སྲིད་བཀའ་བློན་སྐུ་ངོ་རྒྱ་སྒྲོལ་མ་ལགས་ཡོད་རེད། ད་ག་ནང་བཞིན་གྱི་ཕྱི་འབྲེལ་གྱི་དེའི་ཆོས་དབྱིངས་ལགས་ཡོད་རེད། ཁོ་རང་གཉིས་དབུ་བཞུགས་ཐོག་ལ་ནང་སྲིད་ཀྱི་གོ་སྒྲིག་གི་ཐོག་ནས་ཨ་ནི་ད་ལྟ་སྐབས་དེའི་གི་ལས་ཐོག་གི་བུད་མེད་ཀྱི་སྤྱི་འཐུས་རྣམ་པ། ད་ག་ནང་བཞིན་གྱི་དབུས་བུད་མེད་ཀྱི་ཨ་ནི་ད་ལྟ་ཁོ་རང་ཚོ་ཆིབས་བསྒྱུར་གནང་ཡོད་རེད། ད་ལྟ་ཚོགས་གཙོ་ཚོགས་གཞོན་དྲུང་ཆེ་ལས་བྱེད་རྣམ་པ་ཚོ་བཀའ་བསྡུར་ཞིབ་ཚགས་པོ་ཞིག་གནང་བྱས་ནས་འདིའི་སྙན་ཐོ་ཕྱོགས་སྒྲིག་བྱས་ནས་ཨ་ནི་ཕར་ཡ་བཀའ་ཤག་ལ་ཡ་ཕུལ། ཨ་ནི་བཀའ་ཤག་ནས་དེའི་ཐོག་ལ་ཐུགས་ཞིབ་མང་པོ་ཞིག་གནང་ནས་ཨ་ནི་དགོས་མཁོ་གི་ད་ལྟ་མཐའ་མའི་དེ་2016གི་སྤྱི་ཟླ་དགུ་པའི་ཚེས་24ལ་ང་ཚོའི་གི་ཚོགས་ཆུང་མི་བདུན་ལ་གྲུབ་པའི་གི་ཚོགས་ཆུང་ཅིག་བསྐོ་བཞག་གནང་བ་རེད། ད་བསྐོ་བཞག་གནང་ནས་ག་རེ་གསུངས་འདུག་ཟེར་ན། ཚིག་ཐོའི་གི་སྙན་ཐོ་ཆ་ཚང་ཞིབ་བསྡུར་གནང་བྱས་ནས་ཨ་ནི་བོད་མིའི་སྒྲིག་འཛུགས་ནས་ཨ་ནི་དེ་ལ་ཕྱག་བསྟར་ གནང་ཐུབ་པའི་རིགས་དེ་ཡང་རྒྱབ་གཉེར་སྙན་ཐོ་ཕུལ་དགོས་རེད་གསུངས་པ་གཞིར་བཟུང་ཡང་སྙན་ཐོ་ཕུལ། དཔལ་ལྡན་བཀའ་ཤག་ནས་ངོས་བཞེས་གནང་རྗེས་ད་ལྟ་སྲིད་བྱུས་ལམ་སྟོན་གཏན་ལ་ཕབ་ ལགས་ཅིག་ད་རྣམ་པ་ཚོ་ཐོག་མར་ཉམས་ཞིབ་གནང་པ་ནས་འགོ་བཙུགས་ནས་བྱས་ནས་ལོ་གསུམ་འགོར་གནང་ཡོད་ཟེར་བ། ལགས་རེད། ད་འདི་འགོར་དགོས་ཡ་དེ་རྒྱུ་མཚན་དེ་གང་ཡིན་ཟེར་ན་ཡང་ཅིག་ལས་ཀ་མ་བྱས་པ་དེ་འདྲ་མ་རེད། དེ་སྔའི་དེ། དེ་སྔ་སྲིད་བྱུས་དོན་ཚན་བརྒྱད་ཡོད་པ་དེ་ལག་བསྟར་མང་པོ་ཞིག་ཐུབ་ཡོང་དགོས་པ། དེ་ལ་གཟིགས་བྱས་ནས་དུས་དང་སྟབས་བསྟུན་བྱས་ནས་ཨ་ནི་བསྐྱར་ཞིབ་ཀྱི་དེ་གནང་བ་རེད། ལགས་འོང་། ཨ་ནི་བསྐྱར་ཞིབ་ཀྱི་སྙན་ཐོ་དེ་ནང་ལ་ཨ་ནི་བསྐྱར་ཞིབ་གནང་བ་མ་ཚད་ཡང་ཞིབ་ཡང་གནང་ཡོད་རེད། ཞིབ་བསྡུར་གྱི་ཐོག་ནས་ཨ་ནི་ད་དགེ་མཚན་ཡོད་པ་དང་སྐྱོན་གནད་ག་རེ་ཡོད། སྐྱོན་གནད་ཡོད་པ་ཡིན་ན་ད་དེ་ལ་ཡར་རྒྱས་གཏང་དགོས་ཡ་དེ་ཟུར་འདོན་གནང་ཡོད་པ་ཅིག་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། ཅིག་ད་ཉི་མ་ལྷ་མོ་ལགས་ད་རེས་ཀྱི་དེ་སྲིད་བྱུས་གཏན་འབེབས་གནང་པ་དེའི་ནང་ལོགས་ལ་ཡ་ད་ཉི་མ་ལྷ་མོ་ལགས་ངོས་ནས་ད་དུང་སྲིད་བྱུས་དེའི་དོན་ཚན་དེའི་ནང་ལོགས་ནས་ད་དུང་ཁྱེད་རང་སྒེར་ལ་ཡ་ཅིག་ཏུ་དགོངས་འཆར་འདྲ་གསུངས་པ་ཡིན་ན་ག་གི་ཐོག་ལ་ཡ་ཅིག་ཁྱེད་རང་ད་གིན་དང་པོ་ཁོང་ནས་ཁྱེད་རང་གསུངས་ས་དྲི་བ་མང་པོ་ཡོད་གསུངས་ས་དེའི་ནང་ལོགས་ནས་སྲིད་བྱུས་ག་གི་ལ་ཡ་ད་ཁྱེད་རང་ལ་དྲི་བ་འདྲ་ཞིག་འདུག་ད་ལྟ་ཅིག་ད་རྩ་བའི་ངེད་ཀྱིས་དྲི་བ་ཞུས་པ་ཡིན་ན་ཚང་མ་ལ་དྲི་བ་ལ་ནས་ད་དང་ཤོས་དེ་ལ་ཨ་ལེ་ངེད་ལ་དང་པོ་དེ་ལ་དོན་ཚན་དང་པོ་ཁོ་རང་དོན་ཚན་དང་པོ་དེ་རྒྱས་པོ་ཞེ་པོ་རེད་ཤག་བོད་ནང་ལོགས་ཀྱི་བུད་མེད་དང་འགྲོ་བ་མིའི་ཐོབ་ཐང་ལབ་དུས་དེ་ག་འདྲས་སྒྲུབ་ཐབས་གནང་ཡ་ཡིན་ན། དེ་ལས་ལྷག་ག་ཨ་ལེ་ངེད་ལ་གཞི་རྩ་བཞག་ས་ཅིག་སྒྲིག་འཛུགས་ངོས་ནས་ཉམས་ཞིབ་འདྲ་བོ་ཅིག་གི་ཡང་སྙན་ཐོ་ཅིག་ཡོད་ན། དེ་དྲི་བ་གཅིག་རེད་ཤག་དེ་ནང་བཞིན་གྱི་ད་ང་ཚོ་མ་དོན་ཚན་བདུན་པ་དེ་ད་གསར་པ་བྱས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ལ་ཡ་ཨ་ནི་དངོས་སུ་ཁ་ཡོད་ལག་ཡོད་ཀྱི་ལག་བསྟར་ཨ་ནི་སྒྲིག་འཛུགས་ཀྱིས་ག་འདྲས་གནང་རྩིས་ཡོད་ན་དེ་དྲི་བ་ཆེན་པོ་རེད་ཤག་དཔེར་ན་ཆ་བཞག་པ་ཡིན་ན་རྒྱབ་བཤིག་བརྒྱབ་པ་ཡིན་ན་བསྟན་འཛིན་སྒང་ལ་དཀའ་ངལ་འཕྲད་པ་རེད། མོན་གྷོ་ལ་དཀའ་ངལ་འཕྲད་པ་རེད། དེ་འདྲའི་གནས་ཚུལ་བྱུང་ཡོད་རེད་དེ། སྐབས་དེ་དུས་དངོས་སུ་ཁ་ཡོད་ལག་ཡོད་མ་ས་གནས་ས་ཐོག་ལ་བུད་མེད་ལྷན་ཚོགས་རྒྱུན་ལས་མར་ཕེབས་ཡོད་རེད། མོན་གྷོ་ལ་འདྲ་བོ་ཆ་བཞག་པ་ཡིན་ན་ཡང་ནང་སྲིད་བཀའ་བློན་ཕེབས་ཐུབ་ཡོད་རེད། ད་ཡིན་པ་ཡིན་ནའི་དེ་ཚོ་ང་ཚོ་གནས་ཚུལ་དེ་ཚོ་བྱུང་དུས་ང་ཚོས་ཀྱི་ཐབས་ལམ་ག་འདྲས་ཞིག་འཚོལ་བཞག་ཨ་ནི་ག་ཚོད་སེལ་ཐུབ་འདུག་ད་དེ་ཚོ་མར་བསྐྱར་ཞིབ་ཅིག་རྒྱག་བྱས་ཨ་ནི་མ་འོངས་པ་ལ་ཡང་དངོས་སུ་ཁ་ཡོད་ལག་ཡོད་ལག་བསྟར་ག་འདྲས་གནང་ཡ་ཡིན་མིན་འདྲ་བོ་བྱས་ནས་ད་དོན་ཚན་ཆ་ཚང་ཅིག་ནང་ལོགས་ན་ནང་གསེས་དེ་ཚོ་ང་ཚོ་ཅིག་བལྟས་པ་ཡིན་ན་ཡག་པོ་བྱས་ནས་བལྟས་པ་ཡིན་ན། ཁ་ཤས་ཀྱི་དངོས་གནས་ཁ་གསལ་རུ་དགོས་ཡ་དེ་ཏིས་ཅིག་གནད་འགག་ཅིག་མཐོང་གི་འདུག་ད་ང་སྐུ་མཁྱེན་འདི་ཞུས་ཆོག་ཅིག་དཔེ་གལ་ཆེན་པོ་རེད་ཤག་སྲིད་བྱུས་གཏན་འབེབས་བྱས་ཚར་དེ་ཡིན་ནའི་ཡ་དེ་ལས་གལ་ཆེ་དེ་གོམ་པ་གལ་ཆེ་ཤོས་དེ་ལག་བསྟར་རེད་ཤག་ད་ང་ལག་བསྟར་འདི་ལ་ཡ་དཔེ་གནད་འགག་རྩིས་བྱས་ང་ཏིས་ནང་ལས་འགྲོ་བྱེད་ཡོད་ལོས་རྒྱུ་རེད་ཤག་ད་ཡིན་ནའི་འདི་ལ་ཡ་ངེད་ཀྱི་གནད་དོན་གཉིས་དཔེ་གལ་ཆེན་པོ་མཐོང་གི་འདུག་དང་པོ་དེ། ནུས་པ་ག་ཚོད་སྤུངས་ཀྱི་ཡིན་པས་ལབ་འདི་རེད་ཤག་ནུས་པ་འདི་ལ་ཡང་ངས་གཉིས་ལ་དབྱེ་བ་ཕྱེ་གི་ཡོད། དང་པོ་དེ་མི་ཆ་ཐོག་ནས་ནུས་པ་ག་ཚོད་སྤུངས་ཀྱི་ཡིན་པས། ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནུས་སྟོབས་གོང་འཕེལ་ཚན་པ་ལ་ཡང་གཟིགས་པ་ཡིན་ན་ད་ལྟ་བར་དུ་ལས་བྱེད་གཅིག་མ་ཞིག་ཡོད་མ་རེད། རྐང་འགན་བཞེས་མཁན། དེ་འདྲ་ཡིན་དུས་སྲིད་ཇུས་རྒྱས་པོ་རེད་ཤག་དཔེ་ཡག་པོ་འདུག་ཡིན་པ་ཡིན་ནའི་མི་གཅིག་དང་གཉིས་ཀྱི་དུས་ཚོད་བཏང་ནས་ཨ་ནི་དེ་སྒྲུབ་ཐུབ་ཡས་རེད་འདུག་པས་ལབ་ན་ཧ་ལམ་མ་རེད་ཤག་དེ་འདྲ་ཡིན་དུས་རབ་ཏུ་བྱུང་ན་བུད་མེད་རང་གི་ཆེད་དུ་ཚན་པ་ལོགས་ཀ་ཅིག་རང་དབང་ལྡན་པའི་ཚན་པ་ཅིག་བཙུགས་ཀྱི་ཡིན་པ་ཡིན་ནའི་འདི་གལ་ཆེན་པོ་རེད་ཤག་ལགས་འོང་། བུད་མེད་ལྷན་ཚོགས་འདྲ་བོ་ཁོ་རང་ཚོས་གསུང་གི་འདུག་བ། གྲོས་ཚོགས་ནང་མང་པོ་གླེང་གནང་སོང་ན། ལགས་འོང་། བུད་མེད་ལྷན་ཚོགས། Women's Commission ལབ་ཡོད་པ་དེ་འདྲས་ཅིག་རབ་ཏུ་བྱུང་ན། འདི་མ་ཐུབ་པ་ཡིན་ནའི་ལས་བྱེད་ཏན་ཏན་མང་རུ་གཏང་དགོས་ཀྱི་འདུག་ཁ་ཅིག་ན་ན་སྲིད་ཇུས་རྒྱས་པོ་ཞེ་པོ་རེད་ཤག་མི་གཅིག་གཉིས་ཀྱིས་ཁོམ་ཡ་མ་རེད་ཤག་འདི་བྱས་འདི་ནང་བཞིན་གྱི་འགྲོ་གྲོན་དངུལ་གྱི་ཕྱོགས་ནས་རྩ་བའི་ད་ལོ་འདུག་སེ་བལྟས་པ་ཡིན་ན་དངོས་གནས་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ལ་ཡ་ཨ་ནི་དེ་དམིགས་བསལ་དངུལ་རྩིས་ཀྱི་ཐོག་ནས་ལ་དམིགས་བསལ་བཙན་པོ་འདུག་ཨ་ནི་དངུལ་ཡིན་ནའི་མང་རུ་མང་རུ་འགྲོ་ཤག་དཔེ་ཡག་པོ་རེད། འདི་ནང་བཞིན་གྱི་འཕྲོད་བསྟེན་ལྷན་ཁང་བརྒྱུད་ནས་ཨ་ནི་མ་དང་བྱིས་པའི་ཐོག་ལ་ཡང་དངུལ་སླེབས་ཀྱི་འདུག་ཡག་པོ་རེད། ཡིན་པ་ཡིན་ནའི་འདི་འདང་ངེས་ཤེས་པ་ཡོད་མེད་དེ་གཟིགས་ཡས་དཔེ་གལ་ཆེན་པོ་རེད་ཤག་ད་ཐབས་ལམ་གཉིས་པ་དེ་གནད་དོན་གཉིས་པ་དེ་ལག་བསྟར་བྱེད་པའི་སྐབས་སུ་བརྒྱུད་ལམ་ཅིག་ཏན་ཏན་དགོས་ཀྱི་འདུག་2008ལ་ཡང་སྲིད་བྱུས་གཏན་འབེབས་གནང་རེད་དེ། 2017བར་དུ་སླེབས་དུས་ང་ཚོ་མར་རྒྱབ་བཤིག་བརྒྱབ་ནས་བལྟས་པ་ཡིན་ན་གཞི་བཞག་ས་འདྲ་བོ་ཅིག་མེད་ཙང་ཨ་ནི། གནད་དོན་ཁ་ཤས་ཁ་གསལ་པོ་ཐོག་ནས་སྒྲུབ་ཐུབ་ཡོད་རེད། ཁ་ཤས་ད་དུང་ལྷག་བསྡད་ཡོད་རེད་འདུག་བྱས་བྱས། ད་དེ་འདྲ་ཡིན་དུས་ད་ང་ཚོ་2017ལ་གཏན་འབེབས་གནང་གི་ཡོད་དུས་བསྐྱར་ཞིབ་གནང་ཚར་ཡོད་དུས། འདི་ལ་ཡ་ད་ལྟ་ནས་གནད་དོན་ཁ་ཤས་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཡིན་པ་ཡིན་ནའི་རེད། བུད་མེད་ལ་ཡ་བཙན་གཡེམ་དང་བཙན་དབང་དང་རྩུབ་སྤྱོད་རིགས་སུ་ཡིན་པ་ཡིན་ནའི་དེ་ཚོ་ཆ་ཚང་ཐོག་ལ་ཡ་ག་ལ་གང་འཚམ་ཞིག་ཉམས་ཞིབ་ཐུང་ཐུང་ཞིག་ཉམས་ཞིབ་ཆུང་ཅིག་གནང་ཐུབ་ན། ད་ཆེན་པོ་ཆུང་ཆུང་ག་འདྲས་ཤིག་གནང་གི་ཡོད་ནའི་ག་འདྲས་གནང་ཐུབ་ཡིན་ནའི་ཉམས་ཞིབ་ཅིག་གནང་བྱས་འདི་གཞི་རྩ་ཅིག་བཞག་ས་གཞི་རྟེན་ཅིག་ཡོད་ན། ང་ཚོ་ལོ་གསུམ་རྗེས་ལ་མར་རྒྱབ་བཤིག་རྒྱག་གི་ཡིན་ན། ང་ཚོ་2017ལ་ཡ་བསྐྱར་ཞིབ་བྱས་ནས་ད་ད་ལྟ་2020བར་དུ་འགྱུར་བ་འདི་འགྲོ་བཞག་ལ་འདི་འདྲའི་བྱས། ལོ་ལོ་ལ་ཡ་ཨ་ནི་ཡང་ན་དཔྱད་ཞིབ་བྱེད་ཡས་ཀྱི་ཐབས་ལམ་དང་བརྒྱུད་ལམ་ཅིག་ཡོད་པ་ཡིན་ན། འདི་ཚོ་དངོས་གནས་ཁོ་རང་ཨ་ནི་ཐུགས་ཕན་གསོས་ས་རེད་བསམ་གྱི་འདུག་ལགས་སོ། ད་ཉི་མ་ལྷ་མོ་ལགས་ལ་ཡ་ད་ཁོ་རང་ཕྱི་ལོགས་ལ་བསྡད་མཁན་ཅིག་གི་བསམ་ཚུལ་ཅིག་རེད། རྣམ་པ་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཆགས་ནས་འདུག་དེའི་སྒང་ལ་ཡ་བསམ་ཚུལ་ག་རེ་ཡོད་ན། ད་ཅིག་ཁོ་རང་གསུངས་པ་དེའི་སྒང་ལ་ཡ་རྣམ་པ་ཚོ། ད་ག་རང་རེད། ད་ལྟ་ང་ཚོའི་གི་དཔེར་ན་དོན་ཚན་དང་པོ་དེ་བུད་མེད་དང་འགྲོ་བ་མིའི་ཐོབ་ཐང་གསུང་ཡ་དེ་དེ་རིང་སང་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་གལ་ཆེ་གི་རྩ་དོན་ཅིག་ལ་ཐུག་བསྡད་ཡོད་སོང་ཙང་། ཨ་ནི་ད་ལྟ་ང་ཚོས་དེའི་ཐོག་ལ་ཨ་ནི་གལ་ཆེ་གི་ནང་ལ་ང་ཚོ་བོད་ཀྱི་བུད་མེད་ཀྱི་གནས་སྟངས་སྐོར་ལ་ གླེང་སློང་བྱེད་ཡ་གི་ལས་གཞི་འདི་འདྲས་ཀྱི་བཏོན་གནང་ཡོད་རེད། ད་ག་ནང་བཞིན་གྱི་ད་ད་ལྟའི་ཆ་ལ་ང་ཚོའི་བོད་དང་བཙན་བྱོལ་དེ་འབྲེལ་བ་འདི་ཞེ་དྲག་གི་དམ་རུ་བཏང་ཙང་ད་འདི་འབྲེལ་ལམ་གྱི་ཐོག་ནས་ཨ་ནི་ནུས་པ་གཅིག་ཏུ་སྤུངས་ཡ་གི་འདི་ངེད་ཀྱི་དགོངས་འཆར་ཆེན་པོ་ཞེ་དྲག་ཡོད་རེད། ལྷག་པར་དུ་ད་ལྟ་ཉི་མ་ལགས་ཀྱིས་གསུངས་པ་འདི་རེད། གཞུང་ཕྱོགས་ནས་ཅིག་ད་ཅིག་ལས་བྱེད་ཀྱི་ཉུང་བའི་དཀའ་ངལ་དང་དེ་ཚོ་འདི་གསུངས་གནང་བ་དེ་དངོས་ཡོད་རེད། ཡིན་ནའི་བོད་མིའི་སྒྲིག་འཛུགས་ནས་དགོངས་པ་བཞེས་བྱས་ད་ལྟ་ལས་བྱེད་གཉིས་བཟོས་ཚར་བ་རེད། ལས་བྱེད་ལས་རོགས་བཟོས་གནང་གཉིས་དེ་ད་ལྟ་དོན་དུ་འདང་ངེས་ཡོད་ན་རྣམ་པ་ཚོ་ད་སྲིད་བྱུས་དཔེ་མང་པོ་འདུག་ལས་གཞི་མང་པོ་ཞུ་འདུག་བ། ལགས་རེད་ལགས་རེད། དེའི་ཐོག་ལ་ཨ་ནི་དཔལ་ལྡན་བཀའ་ཤག་ནས་དགོངས་པ་ཞེ་པོ་ཅིག་བཞེས་གནང་བྱས་ཨ་ནི་2017གྱི་སྤྱི་ཟླ་དང་པོའི་ཚེས་23ལ་ཨ་ནི་དེའི་ཐོག་ལ་བུད་མེད་ཀྱི་ལམ་སྟོན་གྱི་ཨ་ནི་ཚོགས་ཆུང་མི་དྲུག་བྱས་པ་ཅིག་བཙུགས་གནང་གྲུབ་རེད། ཨ་ལས་ལགས་སོ། ལགས་དེ་ཚོ་གི་ཡང་གནས་ཚུལ་དེ་དེ་གསལ་པོ་ཆགས་ཀྱི་རེད་བ། ལགས་མང་ཚོགས་ལ་ཅིག་མ་གནང་པ་རྩ་བ་རང་ནས་ཡོད་མ་རེད། ག་པར་གྱི་དགེ་སྐྱོན་ཡོང་གི་འདུག་སྐྱོན་ག་པར་ནས་ཡོང་གི་འདུག་ག་འདྲས་ཐབས་ལམ་ག་འདྲས་འདུག་ཐབས་ལམ་འབད་བརྩོན་མ་བྱས་པ་རྩ་བ་རང་ནས་ཡོད་མ་རེད། ད་ང་རང་ཚོ་གསལ་པོ་ཞུས་པ་ཡིན་ན། དེ་སྔ་ཡིན་ན་ང་ཚོའི་བོད་ཀྱི་ཅིག་ཁ་རྒྱུན་ནང་ལ་ཡོད་རེད་བ། ཨ་མའི་བུ་ལ་ཤེས་ཡོན་ཡོད་པ་ཡིན་ན་ཨ་ནི་དགའ་ལྡན་ཁྲི་ལ་བདག་པོ་རྩ་བ་རང་ནས་ཡོད་མ་རེད་གསུང་གི་ཡོད་རེད་བ། ད་ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་ནི་གཙོ་ཆེ་ཤོས་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་ཨ་ནི་དམངས་གཙོའི་ལམ་སྲོལ་འདི་རྒྱ་ཆེན་པོ་དང་ཟབ་པོ་ཞིག་གནང་བ་སོང་ཙང་དེའི་ཐོག་ལ་བོད་མིའི་སྒྲིག་འཛུགས་ནས་མཐུན་འགྱུར་ཧ་ལས་པ་ཡག་པོ་བྱ་བའི་ཐོག་ནས་ད་ད་ལྟའི་གནས་སྐབས་ལ་ག་རེ་གསུང་གི་ཡོད་ཟེར་ན། ཨ་མའི་བུ་མོ་ལ་ཡོན་ཏན་ཡོད་ན་ད་སྣེ་ཁྲིད་ག་པར་གནང་བ་ཡིན་ན་སྟོང་པ་ཡིན། ཕེབས་ཤོག་ཡར་བཞེངས་ཤོག་གསུང་གནང་བྱས་འདི་གསལ་པོ་ཞེ་པོ་ཅིག་ཡོད་རེད། ལགས་སོ། འདི་དེ་འདྲ་གསུང་དུས་ད་ཅིག་བུད་མེད་ཚོ་གི་རྣམ་པ་ས་གནས་སྤྱི་ཚོགས་ནང་ལོགས་བུད་མེད་ཁོ་རང་ཚོ་གི་ད་ཆ་ཤས་མ་ལེན་པ་མ་གཞི་གཞུང་གི་ད་མཐུན་རྐྱེན་བསྐྲུན་གྱི་ཡོད། གཞུང་གི་མཐུན་རྐྱེན་གྱི་ཞེ་དྲག་བསྐྲུན་ཡོད་རེད། ལགས་སོ། ཨ་ནི་སྤྱིར་བཏང་ནས་མང་ཚོགས་ནས་རྩ་བའི་ལངས་ཕྱོགས་འདི་ཞེ་དྲག་གི་ཡར་རྒྱས་འགྲོ་གི་རེད། ལགས་སོ། ཡིན་ནའི་ད་འདི་ཁོ་ཡར་རྒྱས་བཏང་ཡ་ལ་ཡང་ཁོ་དུས་ཚོད་ཅིག་དགོས་པ་དེ་ཁོ་དངོས་གཞི་ཆགས་ཀྱི་རེད་བ་ལོ། ལགས་སོ། ད་ལྟ་ད་རེས་ཀྱི་སྲིད་བྱུས་འདིའི་ནང་ལོགས་ལ་ངེད་ཀྱིས་ད་ལྟ་ཅིག་མཐོང་ཡ་ལ་ཡ་ད་ལྟ་འོག་གི་སྤྱི་ཚོགས་སྡེ་ཚན་གྱི་ད་ལྟ་སྲིད་བྱུས་ཤིག་འདུག་བ། ད་ག་རང་འདིའི་ནང་ལོགས་དང་པོ་དེ་ལ་ཡ་འདི་འདྲས་ཤིག་འདུག་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བུད་མེད་ཐོག་ལ་ཡ་ཕྱག་ལས་གནང་མཁན་རེད། འདི་འདྲས་ཐོག་ལ་རྣམ་པ་ཚོ་སྒྲིག་འཛུགས་ངོས་ནས་ཅིག་མཐུན་རྐྱེན་སྦྱར་ནས་རོགས་པ་གནང་གི་ཡིན་གསུང་ཡ་ཞིག་འདུག་བ། ལགས་རེད། འདི་ཅིག་ག་རེ་གསུང་དགོས་རེད། དཔེར་ན་ད་བོད་ཀྱི་བུད་མེད་ལྷན་ཚོགས་ཡོད་རེད། ད་ག་ནང་བཞིན་བུད་མེད་ཁེར་རྐྱང་གི་བུད་མེད་ཀྱི་ནུས་ཤུགས་གོང་འཕེལ་སྤེལ་མཁན་ཡོད་རེད། དེ་འདྲའི་སྒང་ལ་ཡང་རྣམ་པ་ཚོ་དཔལ་འབྱོར་ཐོག་ནས་རོགས་པ་བྱ་གི་ཡིན་གསུང་གི་རེད། ཡང་ཁོང་ཚོ་ལ་ཟབ་སྦྱོང་ཕུལ་གི་ཡིན་གསུང་གི་རེད། རོགས་སྐྱོར་གནང་གི་ཡིན་གསུང་གི་རེད། འདི་ག་རེ་གསུང་དགོས་རེད། ཡང་འདི་འདྲའི་ངང་ཕྱག་ལས་གནང་འདི་མཁྱེན་ན་ཡང་ཡག་པོ་རོགས་ཞིག་འདུག་ལགས་རེད་ལགས་རེད། འདི་སྤྱིར་བཏང་འདི་རེད། ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཚོགས་སྡེ་ཁག་ད་ག་ནང་བཞིན་གྱི་ད་གཞུང་འབྲེལ་མ་ཡིན་པའི་གི་ག་རེ་ཡིན་པ་ཡིན་ན་ད་དེ་ཚོའི་རིགས་ལ་མཐུན་འགྱུར་བྱ་གི་ཡིན་གསུང་གི་རེད། ལགས་རེད་ལགས་རེད་ལགས་རེད་ལགས་རེད། ཅིག་དགོས་མཁོ་གི་འཚམ་པའི་གི་ལགས། ང་དགོངས་པ་བཞེས་གནང་དགོས་རེད་ཞུ་ཡ་ཡིན། ལགས་སོ། ཅིག་ད་ད་རེས་ཀྱི་ད་ང་དུས་ཚོད་ཞེ་དྲག་མི་འདུག་ར་བ། ངེད་ཀྱི་ད་ལྟ་མཐའ་མ་དེ་ལ་ཡ་འདི་ཅིག་ཞུ་དགོས་བསམ་སོང་། རྣམ་པ་གཉིས་ཆར་ལ་ཡ་ད་ཅིག་ཐུན་མོང་འདྲ་ཆགས་གནང་གི་འདུག་ར་བ། དྲི་བ་དེ་ཅིག་ད་ང་རང་ཚོ་ད་ལྟ་བར་དུ་ཡ་ཅིག་འཛམ་བུ་གླིང་རྒྱལ་ཁབ་གཞན་པ་དང་ཆ་མཚོན་པ་ཡིན་ན་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་བུད་མེད་ཐོག་ལ་ཡ་བོད་པའི་སྤྱི་ཚོགས་ནང་ལོགས་བརྩིས་ན་ཧ་ལས་པའི་དྲང་པོ་བཤད་ན་ཡག་པོ་རེད་བསམ་གྱི་འདུག་ད་ག་ལ་སྐུ་མདུན་སྐྱབས་མགོན་རིན་པོ་ཆེ་དང་པོ་ཐོག་མར་སློབ་གྲྭ་བཙུགས་པ་ནས་བྱས་ནས་ཤེས་ཡོན་སྒང་ལ་ཡིན་ནའི་ཚང་མ་སྒང་ལ་འདྲ་མཉམ་གྱི་ཐོབ་ཐང་རག་བསྡད་ཡོད་རེད། ད་དུང་ཡང་ཅིག་ད་དུང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་ད་བུད་མེད་ནུས་ཤུགས་སྤེལ་ཡ་ལ་ཡ་ཅིག་ད་སྲིད་བྱུས་གཏན་འབེབས་གནང་གི་ཡོད་རེད། དེ་འདྲས་ཡོད་པའི་སྒང་ལ་ཡ་ད་བུད་མེད་ཁ་ཤས་ཅིག་གིས་ད་དུང་ཨ་འདྲས་གསུང་གི་ཡོད་ར། ང་ཚོ་ལ་ནུས་ཤུགས་སྤེལ་དགོས་མེད། ནུས་སྟོབས་གོང་འཕེལ་དགོས་མེད། ལགས་རེད། སྡིངས་ཆ་འདུག་ང་རང་ཚོས་འཇོན་ན་འདུག་གསུང་མཁན་ཡོད་རེད་བ། སྤྱི་ཚོགས་ནང་ལ་དེ་ང་རང་ཚོ་ཁས་ལེན་དགོས་སྐོར་ཆགས་ཡོད་ར། ལགས་རེད་ལགས་རེད། དེ་ནས་བཟུང་ད་གང་ལྟར་མང་ལྟར་ད་སྤྱི་ཚོགས་ནང་དཀའ་ངལ་བྱུང་ཙང་སྲིད་བྱུས་ཤིག་སླེབས་ཀྱི་ཡོད་རེད། དེ་ནས་བཟུང་ད་ད་དུང་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་བུད་མེད་ཚོ་གི་ད་སྲིད་བྱུས་མ་ཡིན་པ་བུད་མེད་རང་གི་ད་འགན་མ་ལེན་ནས་ད་དེ་ཞུ་ཡ་མ་བཏང་བ་ཆགས་ཡོད་རེད་བ། ཅིག་ག་རེ་འདྲ་ཞིག་འདུག་རྣམ་པ་གཉིས་རེ་རེ་གསུངས་ན་འགྲིག་འདུག་ཐོག་མ་དེ་ཉི་མ་ལྷ་མོ་ལགས་གསུངས་ན། ད་བུད་མེད་ཀྱི་འགན་མ་འཁྱེར་བ་བྱས་ནི་བུད་མེད་ཐང་རྐང་བཙུགས་ནས་ད་ཡ་རྐང་སྟེགས་ནས་ཡ་རྒྱབ་ལོགས་ལ་བསྡད་པ་དང་དེ་འདྲའི་རྩ་བ་ཉིད་ནས་ངོས་འཛིན་ཞུ་གི་མེད། བུད་མེད་གདེང་སྤོབས་ཡོད་པ་གཞི་བཟུང་གི་ཐོག་ནས་བརྗོད་པ་ནང་བཞིན་བྱས་ནས་བུད་མེད་མང་པོ་ཞིག་ད་སླེབས་ས་སླེབས་ཐུབ་ཡོད་རེད། དུས་རབས་21སླེབས་ཚར་བ་རེད། འགྱུར་བ་ཞེ་པོ་འགྲོ་ཚར་བ་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་མུ་མཐུད་ནས་རྒྱབ་སྐྱོར་དང་མཐུན་རྐྱེན་བསྐྲུན་ཡས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ད་སྒེར་གྱི་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་བཟའ་ཚང་གཉིས་ཀ་ལས་ཀ་བྱེད་ཀྱི་ཡོད་རེད། རྒྱབ་ལོགས་ནས་སྤྱི་ཚོགས་ཀྱི་རྒྱབ་སྐྱོར་ལབ་དགོས་ར། Social support དེ་ང་རང་ཚོ་ད་མང་པོ་ཅིག་ཁེར་རྐྱང་བྱས་ནས་བསྡད་མཁན་དཔེ་མང་པོ་ཡོད་རེད། དེ་འདྲ་ཡིན་དུས་སྐབས་དེ་འདྲའི་ལ་ཡང་དངོས་གནས་ད་མཐུན་རྐྱེན་ཡང་ད་སྤུ་གུ་ཡིན་ན་གུང་སེང་ གོ་སྐབས་གུང་སེང་གནང་ཡ་དང་དེ་ནང་བཞིན་གྱི་ཡང་སྤུ་གུ་བཞག་ས་དང་གཅིག་ཡོད་རེད་བ། ད་དེ་ཚོ་མཐུན་རྐྱེན་དེ་ཚོ་རྒྱ་ཆེ་ས་ནས་ང་རང་ཚོ་སྤྱི་ཚོགས་ཆེ་ས་ལ་ཡ་ཁྱབ་ཐུབ་པ་ཡིན་ན་འདི་གི་ཏན་ཏན་ཐུགས་ཕན་གསོས་ས་རེད་བསམ་གྱི་འདུག་ཨ་ནི་རྩ་བའི་བུད་མེད་ཀྱིས་མ་ཐུབ་པ་དང་མ་འཇོན་པ་ལ་ཡ་ཅེས་ངོས་འཛིན་ཞུ་གི་མེད། ཨ་ནི་སླེབས་ས་ལ་ཏན་ཏན་སླེབས་ཐུབ་ཀྱི་འདུག་ཡིན་པ་ཡིན་ནའི་ང་ཚོས་ཀྱི་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་ཡས་དེ་དཔེ་གལ་ཆེན་པོ་རེད་ཤག་བུད་མེད་ཀྱིས་བུད་མེད་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་དེ་ནང་བཞིན་གྱི་སྐྱེས་པ་ཕོ་ཚོ་གི་ཡིན་པ་ཡིན་ནའི་ཨ་ནི་ང་ཚོ་བུད་མེད་ནུས་སྟོབས་གོང་འཕེལ་དང་ཕོ་མོ་དབྱེ་འབྱེད་ཀྱི་བསམ་བློ་དེ་ཚོའི་སྒང་ལ་ཡ་བཀའ་མོལ་གནང་དུས། སྐྱེས་པ་ཕོ་དང་མོ་བར་ལ་ཡ་སྐད་ཆ་རྩ་བ་ཉིད་ནས་མ་རེད། དེ་ང་རང་ཚོ་གཉིས་ཀ་གི་ཆེད་དུ་ཨ་ནི་གཉིས་ཀ་གི་ནུས་པ་དེ་སྤྱི་ཚོགས་དེ་ཡར་རྒྱས་བཏང་ཐུབ་ཡས་ལ་ཡ་སྤུངས་ཐུབ་ན་ལབ་ནས་སྐད་ཆ་འདི་ཡིན་དུས་ཨ་ནི་ཕར་ཚུར་མཉམ་རུབ་གནང་ཐུབ་ཡ་དེ་ནང་འདི་གསུང་དུས་ད་དོན་ཚན་དྲུག་པ་ནང་ལོགས་ལ་ཡ་ནང་གསེས་དོན་ཚན་གསུམ་པ་དེ་ད་དེ་ངས་དངོས་གནས་ཁོ་རང་ད་སྐྱེས་པ་ཕོ་ཚོ་གི་ཨ་ནི་ཕོ་ཚོ་གི་མཉམ་རུབ་གནང་ཡ་ལ་ཡ་སློབ་གསོ་སྤྲོད་རྒྱུ་རེད། འདི་དངོས་སུ་བོད་མིའི་སྒྲིག་འཛུགས་ཀྱིས་གལ་ཏེ་ལག་བསྟར་གནང་བྱས་འདི་ལ་ཡང་ནུས་པ་ཐོན་པ་བྱུང་ཐུབ་པ་ཡིན་ན་སྲིད་བྱུས་ལག་བསྟར་བྱེད་ཐུབ་ཡས་ལ་ཡང་ཐུགས་འགན་དང་མ་སོང་ནས་ད་ནུས་ཤུགས་ཆེ་ཤོས་ཅིག་འདི་ནས་སླེབས་ས་རེད་བསམ་བསམ་འདྲ་བྱུང་། ལགས་སོ། ཚ་ནུ་མོ་ལགས་འདྲ་མཉམ་ལ་མ་གསུང་བ་ལས་ཁྱེད་རང་གིས་ག་རེ་གསུང་བ། འདི་ད་རང་རེད་ཅིག་ཕོ་མོ་འདྲ་མཉམ་གྱི་ཐོག་ནས་ཡར་བཞེངས་དགོས་འདི་གལ་ཆེན་པོ་ཅིག་ཡིན་པ་སོང་ཙང་ད་དེ་སྔ་དང་མ་འདྲ་བའི་ད་དེ་རིང་སང་སྔོན་མ་ཡིན་ན་ཚོགས་འདུ་ཅིག་ལ་བཅར་བ་ཡིན་ན། དང་པོ་བཟའ་ཟླ་ལ་བཀའ་འདྲི་ཞུ་དགོས་དང་དེ་ཚོ་གནས་ཚུལ་མང་པོ་ཞིག་ཡོད་རེད་བ། བྱས་ཙང་ད་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་དེ་ག་སེ་ཅིག་མཐུན་རྐྱེན་བསྐྲུན་ཡོང་དུས་ལྷག་པར་དུ་ཟབ་སྦྱོང་མང་པོ་ཞིག་གནང་བ་རེད། དེའི་ཐོག་ནས་ད་སྐྱེས་པ་ཚོ་ཡིན་ན་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་པ་ཡིན་ན་ད་ལྟ་ཉི་མ་ལགས་གསུངས་པ་ནང་བཞིན་རེད། ཅིག་བུ་བཅོལ་ཁང་བཙུགས་གནང་ཡ་དང་ལྷག་པར་དུ་ད་2014གི་སྤྱི་ཟླ་5པའི་ཚེས་30ཉིན་ལ་ཨ་ནི་སྤྱི་བཏང་ནང་འདི་ཡར་རྒྱས་བཏང་ཡ་ཆེད་དུ། མི་འབོར་གྱི་ཐོག་ནས་ཨ་ནི་ད་བུད་མེད་ཅིག་དཀའ་ངལ་མང་པོ་ཞིག་ཡོད་པས་ན་ཁོ་མི་འབོར་འཕེལ་རྒྱས་བྱེད་ཐུབ་མ་རེད་བ། བྱས་ཙང་དེའི་ཐོག་ལ་དཔལ་འབྱོར་གྱི་མཐུན་འགྱུར་དེ་ཤུགས་ཆེན་པོ་ཞེ་དྲག་གནང་ཡོད་རེད། ད་བར་ལ་སྒོར་མོ་500ལ་ལེན་དེ། ལབ་མ་རེད་མ། ཕྲུ་གུ་གསུམ་གྱི་ཡན་ཅིག་ཡོད་རེད་བ་ལོ། དེ་ཡིན་པས་ན་ཨ་ནི་ཕྱག་དངུལ་དེ་1300། སྨན་བཅོས་ཀྱི་མཐུན་འགྱུར་ཆ་ཚང་དེ་ཚོ་གནང་དགོས་ཡ་དང་དེ་སྐབས་ཀྱི་ནང་མི་ལ་ཡང་མཐུན་འགྱུར་གནང་བསྡད་ཡོད་རེད། བྱས་ཙང་འདི་སྲིད་བྱུས་འདི་ད་བོད་མིའི་སྒྲིག་འཛུགས་ཙམ་མ་ཡིན་པ་ཚོགས་སྡེ་ཁག་ཁྱབ་ཁོངས་ཡོད་དོ་ཅོག་ལ་ནི་གསལ་བསྒྲགས་ཟིན་པ་གཞིར་བཟུང་བྱས་ད་ལྟ་ལག་བསྟར་བྱས་ནས་ཤེས་རིག་ལས་ཁུངས་ནས་ཧ་ལས་པ་རྒྱ་ཆེན་པོ་གནང་བསྡད་ཡོད་རེད། སྒོར་མོ་500ཟེར་མཁན་དེ་དེ་སྔའི་གི་གནས་ཚུལ་ཆགས་བསྡད་རེད། ད་ད་ལྟའི་ཆ་ལ་དཔེར་ན་ཅིག་རྒན་འཁོགས་ཚོ་ལ་ཡིན་པ་ཡིན་ན། སྤྱི་ཟླ་4པ་ནས་བྱས་ནས་ཨ་ནི་4000གི་ནང་ལ་ཟླ་བ་ལ་དེ་འདྲ་ཆགས་བསྡད་ཡོད་རེད། སློབ་ཡོན་ད་ལྟ་ཆུང་ཙག་དེ་ཚོ་ཅིག་སྨན་བཅོས་ཀྱི་རིགས་དེ་ཆ་ཚང་ཅིག་ད་གནང་གི་ཡོད་རེད། སྐབས་དེ་གི་སྤུ་གུ་གསོ་སྐྱོང་གི་དུས་ཚོད་ཡིན་པ་ཡིན་ན་རེད། ད་དེ་ཚོ་ལ་ཚང་མས་ཀྱི་མཐུན་འགྱུར་དེ་ཤུགས་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད་གསུངས་འདུག་ད་ད་རེས་ཀྱི་ང་ཚོའི་གླེང་མོལ་ལས་རིམ་གྱི་མཐའ་མ་དེ་ལ་ཡང་རྣམ་པ་གཉིས་ཀ་ལོ་ལ་ཡང་ངས་སྐར་ཆ་30ཕུལ་གྱི་ཡིན་རེད་བ། ད་རེས་ཀྱི་སྲིད་བྱུས་དང་འབྲེལ་བའི་ཐོག་ལ་ཡང་ག་རེ་གསུང་ཡ་ཡོད་ན་འགྲིག་འདུག་ཚང་མས་ཐོག་མ་གསུང་གནང་ན། སོ་ད་དེ་ད་ལྟ་སྤྱི་བཏང་དང་བོད་མིའི་སྒྲིག་འཛུགས་ནས་མཐུན་འགྱུར་གནང་པའི་ཐོག་ལ་ཨ་ནི་ཚོགས་སྡེ་ཁག་ཡིན་ན་རེད། མང་ཚོགས་ནས་རྒྱབ་སྐྱོར་ཚད་དང་ལྡན་པ་ཅིག་ཡོང་བ་གི་སྨོན་འདུན་ཞུ་གི་ཡིན། ཨ་ནི་གཙོ་ཆེ་ཤོས་དེ་ད་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་བ་གི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། ལགས། རྩ་བའི་ད་དཔལ་ལྡན་སྲིད་སྐྱོང་ཨ་ནི་བཀའ་ཤག་སྐབས་15ནང་སྲིད་ལྷན་ཁང་ཚང་མས་ཀྱི་ད་འདི་འགན་འཁྱེར་བ་དེ་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡས་ཡིན། ཡིན་པ་ཡིན་ནའི་ད་འདི་སྲིད་བྱུས་འདི་སྒྲིག་འཛུགས་ཀྱིས་མར་གཏན་འབེབས་གནང་རེད། སྒྲིག་འཛུགས་ཀྱིས་སྣེ་ཁྲིད་ཀྱི་རེད། ཡིན་པ་ཡིན་ནའི་འདི་ལ་ཡང་ཕྱར་གྲུ་མཉམ་འདེགས་གནང་ཡ་འདི་ད་ལས་འགན་འདི་ང་རང་ཚོ་མི་མི་རེ་ངོ་རེ་ཚོགས་སྡེ་ཁག་ཚང་མ་ལ་ལས་འགན་འདི་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ང་ཚོས་ཀྱི་སྲིད་བྱུས་འདི་ལག་བསྟར་ཐུབ་ཡ་ལ་ཡ་ཕྱར་གྲུ་མཉམ་འདེགས་གནང་ཡ་གི་ལས་འགན་འདི་ངས་གལ་ཆེན་པོ་མཐོང་གི་འདུག་འདི་སྒྲུབ་ཡ་ལ་གལ་ཆེན་པོ་མཐོང་གི་འདུག་དེ་ནང་བཞིན་གྱི་རྩ་བའི་ང་ད་སྤྱི་ཟླ་2པའི་གི་ཚེས་21ནས་23བར་དུ་དེ་ཚོགས་འདུ་ཅིག་ཚོགས་ཆེན་ཅིག་ཚོགས་ཀྱི་ཡོད་རེད། དེ་ནང་ལ་ཡང་སྒེར་སོ་སོ་ཡིན་ནའི་མཉམ་ཞུགས་བྱེད་ཡས་ཡིན། ད་འདི་འདྲའི་འགྲོ་འདི་གོ་སྐབས་འདི་ངས་གོམ་པ་དང་པོ་སྲིད་བྱུས་ལག་བསྟར་བྱེད་ཡས་ལ་གོམ་པ་དང་པོ་མཐོང་གི་འདུག་ཨ་ནི་འདི་འདྲའི་སྐབས་སུ་ང་ཚོ་གྲོས་བསྡུར་བྱས་བྱས་ཨ་ནི་མིའི་བསམ་བློ་ལ་འགྱུར་བ་སླེབས་ཐུབ་ཡ། བསམ་བློ་འགྱུར་བ་སླེབས་ཐུབ་ཡིན་ན་རང་བཞིན་གྱིས་བྱ་སྤྱོད་ལ་ཡང་འགྱུར་བ་སླེབས་བྱས། དེ་གིས་ཨ་ནི་སྐྱེས་པ་ཕོ་དང་མོ་གང་ལྟར་སྤྱི་ཚོགས་དེ་གྱོང་པོ་ཆགས་ཡ་ལ་ཐུགས་ཕན་གསོས་ཀྱི་འདུག་སྤྱི་ཚོགས་དེ་གྱོང་པོ་ཆགས་པ་ཡིན་ན་ཨ་ནི་རང་བཞིན་གྱིས་ང་རང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ཡོད་དུས་འཐབ་རྩོད་དེ་ལ་ཡང་རྒྱལ་ཁ་འདྲ་བོ་ཞིག་མཐོང་གི་འདུག་ལ་འདི་ཞུ་ཡ་ཡིན། ལགས་སོ། རྣམ་པ་གཉིས་ང་ཚོའི་ལས་རིམ་འདིའི་ཐོག་ཕེབས་པ་ངས་ཐུགས་རྗེ་གནང་ཞུ་གི་ཡིན་བསྐྱར་དུ། ལགས་སོ།